༸གོང་ས་མཆོག་གི་སྐུའི་འཁྲུངས་སྐར་ཉིན་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་མཛད་སྒོ་དང་། དེ་མིན་ས་གནས་མང་བོར་བཀའ་དྲིན་རྗེས་དྲན་གྱི་ལམ་ནས་སྲུང་བརྩི་བྱས་པ། ཨ་རིའི་གཞུང་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་ལ་འཚམས་འདྲི་བྱས་པ། བོད་ནང་དམ་དྲག་གི་གནས་སྟངས་འོག་སྐུའི་འཁྲུངས་སྐར་རྣམ་པ་འདྲ་མིན་གྱི་སྒོ་ནས་སྲུང་བརྩི་བྱས་འདུག། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་85ལ་ཕེབས་པའི་སྐུའི་འཁྲུངས་སྐར་ལ། དགའ་དད་སྤྲོ་གསུམ་གྱི་སྒོ་ནས་སྒོ་གསུམ་གུས་པ་ཆེན་པོས་སྐུ་ཚེ་ཡུན་དུ་བརྟན་ཅིང་ཐུགས་བཞེད་ལྷུན་གྱིས་འགྲུབ་པའི་སྨོན་འདུན་དང་བཀྲ་ཤིས་བདེ་ལེགས་ཞུ། དེ་རིང་ནི་བོད་རྒྱལ་ལོ་2147། རབ་གནས་ལྕགས་བྱི་ལོའི་བོད་ཟླ་ལྔ་པའི་ཚེས་17དང་ཕྱི་ལོ་2020ལོའི་ཕྱི་ཟླ་བདུན་པའི་ཚེས་7རེས་གཟའ་མིག་དམར་རེད། ང་ལྕགས་མོ་མཚོ་ཡིན། ད་ལོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་འཁྲུངས་སྐར་ཉིན་དང་དེའི་སྔ་ནུབ་ཏུ་བོད་ནང་དུ་དམ་དྲག་ཡོད་མེད་ལ་མ་ལྟོས་པར་བསང་གསོལ་གཏོང་བ་དང་། དྲ་ལམ་ཁག་ནས་སྤྱན་རས་གཟིགས་ཀྱི་སྐུ་པར་དང་མ་ཎི་ཡིག་དྲུག་སོགས་སྤེལ་ཏེ་འཁྲུངས་སྐར་སྲུང་བརྩི་གནང་འདུག། ཕྱི་ཟླ་བདུན་པའི་ཚེས་6ཉིན་ཏེ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་འཁྲུངས་སྐར་ཡིན་པས། འཛམ་གླིང་གི་ཡུལ་གྲུ་སོ་སོའི་ནང་གནས་སྡོད་བོད་མི་དང་བོད་དོན་རྒྱབ་སྐྱོར་བ་རྣམས་ཀྱིས་སྐུའི་འཁྲུངས་སྐར་85པ་སྲུང་བརྩི་ཞུ་བཞིན་པ་ལྟར། བོད་ཀྱི་ས་ཁུལ་སོ་སོ་ནས་འཁྲུངས་སྐར་གྱི་སྔ་ནུབ་ཏུ་བསང་གསོལ་གཏོང་བ་དང་། ལྷག་པར་དུ་དེང་སྐབས་བོད་ནང་དྲ་ལམ་ཁག་ཏུ་དམ་དྲག་བྱེད་མིན་ལ་མ་ལྟོས་པར། བོད་མི་གཞོན་སྐྱེས་མང་བོ་ཞིག་གིས་དྲ་ཐོག་ཏུ་སྤྱན་རས་གཟིགས་ཀྱི་སྐུ་པར་དང་། ཡང་ན་མ་ཎི་ཡིག་དྲུག་སོགས་བཀོད་ནས་སྐུའི་འཁྲུངས་སྐར་སྲུང་བརྩི་ཞུ་གི་འདུག་ལ། ཡང་ཁ་ཤས་ནས་སྙན་ངག་དང་སྨོན་ཚིག་གི་ལམ་ནས་འཁྲུངས་སྐར་སྲུང་བརྩི་གནང་གི་འདུག། བོད་མི་ཞིག་གིས་དྲ་ཐོག་ཏུ། ཁྱེད་ཡོད་པས་ང་ཚོ་ལ་རེ་བའི་འོད་སྟོང་ཡོད། ཁྱེད་ཉིད་ཇི་སྲིད་བསྐལ་པ་མ་སྟོང་བར་དུ་བཞུགས་སུ་གསོལ་ཞེས་དང་། ཡང་གཞན་པ་ཞིག་གིས། གང་ཁྱོད་སྐུ་ཚེ་ཉི་མ་འབུམ་གྱི་འོད། གླིང་བཞིའི་ཁམས་སུ་རབ་ཏུ་གསལ་བར་སྨོན། ཡང་གཞན་པ་ཞིག་གིས། ལེ་བར་དང་མཐོང་སྣང་མཆེད་པའི་ངའི་རྒྱང་རིང་གི་ཨ་ཇོ་ལགས། སྐུ་ཚེ་བསྐལ་བརྒྱར་བརྟན་པར་ཤོག་ཅེས་དང་། གངས་སེང་དཀར་མོ་ཁྱེད་བརྟན་པར་བཞུགས་མཛོད། གངས་རིའི་སྐྱབས་མགོན་ཁྱེད་ཡུན་དུ་གནས་ཤོག། གངས་རིའི་ཡུལ་གྲུ་ལ་ཞབས་སོར་འཁོད་ཤོག། གངས་རིའི་བུ་ཆུང་ངས་ཁྱེད་ཞལ་མཇལ་ཤོག་ཅེས་སོགས་བྲིས་ནས། གཞིས་བཞུགས་བོད་མིའི་འགྱུར་བ་མེད་པའི་དད་འདུན་མཚོན་གྱི་ཡོད། དེ་མིན་རྒྱ་ནག་ནང་ཁུལ་གྱི་རྒྱ་རིགས་དད་ལྡན་པ་ཞིག་གིས་རང་གི་སྐད་འཕྲིན་རྒྱབ་ལོགས་སུ་༸གོང་ས་མཆོག་གི་སྐུ་པར་དང་བཅས་པ་བཀོད་ནས། སྤྱན་རས་གཟིགས་ཀྱི་རྗེས་འཇུག་པ་ཞིག་ལ་མཚོན་ན། བྱམས་སྙིང་རྗེ་ནི་ཆེས་ཉམས་ལེན་ཡག་ཤོས་དེ་ཡིན་ཞིང་། ༸གོང་ས་མཆོག་གི་འཁྲུངས་སྐར་ཉིན་མ་ཎི་1080གསོག་སྒྲུབ་ཀྱིས་འཁྲུངས་སྐར་བསུ་གི་ཡོད་པ་སོགས་བཀོད་འདུག། དེ་ནས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་ལོ་85ལ་ཕེབས་པའི་འཁྲུངས་སྐར་དུས་ཆེན་དང་བསྟུན་ནས། བོད་མིའི་སྒྲིག་འཛུགས་ཀྱིས་བཀའ་དྲིན་རྗེས་དྲན་གྱི་ངོ་བོར་སྲུང་བརྩི་ཞུ་བཞིན་པ་རེད། གཞུག་ནས་འདི་གའི་གསར་འགོད་པ་བློ་བྷེ་ལགས་ནས་འདིའི་སྐོར་གྱི་གནས་ཚུལ་ཞིབ་ཕྲ་གཏོང་གི་རེད། བོད་མིའི་དབུ་ཁྲིད་༸གོང་ས་མཆོག་ཕྱི་ལུགས་སུ་དགུང་ལོ་85ལ་ཕེབས་པ་གི་འཁྲུངས་སྐར་དུས་ཆེན། བཞུགས་སྒར་གངས་སྐྱིད་ཚོགས་ཁང་དུ་བོད་མིའི་སྒྲིག་འཛུགས་ཀྱིས་སྤྱི་ཟླ་བདུན་པ་གི་ཚེས་པ་6ཉི་མ་སྲུང་བརྩི་གནང་ཡོད་ཅིང་། དེ་ལ་ཏོག་དབྱིབས་ནད་ཡམས་ཀྱི་དབང་གིས་བོད་མིའི་སྒྲིག་འཛུགས་ཀྱི་དམངས་གཙོའི་ཀ་བ་གསུམ་གྱི་མཛད་གཙོ་ཉུང་བསྡུས་ཟིག་ཕེབས་ཡོད་པ་ཚོར། བོད་ཀྱི་ཆོས་བརྒྱུད་ཁག་གི་དབུ་ཁྲིད་ཚོས་འཚམས་འདྲིའི་ཤིས་ཚིག་ཕུལ་བ་དང་། ཕྱི་རྒྱལ་དབུ་ཁྲིད་རྣམ་པ་དང་༸གོང་ས་མཆོག་གི་ཐུགས་འདྲིས་གྲོགས་པོ་ཕོ་མོ་ཚོས་འཁྲུངས་སྐར་ལ་འཚམས་འདྲི་བཅས་དྲ་ལམ་ནས་བཏང་ཡོད་ཅིང་། དེ་ལ་༸གོང་ས་མཆོག་གིས་ཆེད་དུ་བཀའ་སློབ་ཟིག་སྩལ་བ་གི་ནང་། རྒྱལ་བ་རིན་པོ་ཆེའི་སྐྱབས་བཅོལ་ས་འཕགས་པ་སྤྱན་རས་གཟིགས་ལ་ཚེ་རབས་ནས་ཚེ་རབས་སུ་འབྲེལ་བ་ཡོད་པ་ཟིག་ཆགས་ཡོད་པས། ཁོང་གི་འཁྲུངས་སྐར་གྱི་ཉི་མ་མ་ཎི་1000རེ་བསགས་ན་ཕན་གི་རེད་ཅེས་བཀའ་གནང་གི་འདུག། གང་ལྟར་མིའི་ཚེ་རབས་ནས་ཚེ་རབས་འཕགས་པ་སྤྱན་རས་གཟིགས་ཀྱི་འབྲེལ་བ་ཡོད་བསྡད་པ་ཞིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ངས་ཡང་ད་སྐྱེས་སྐར་ཉིན་མོ་དེ་ཨ་ནི་སྤྱན་རས་གཟིགས་ཨ་ནི་ད་རྒྱལ་བ་རིན་པོ་ཆེ་ངོ་བོ་དབྱེར་མེད་དུ་བསྟན་ནས་རེད། ཡང་སྤྱན་རས་གཟིགས་གཙོ་བོ་བྱས། ཨ་ནི་དེའི་མདུན་དེ་ང་དེ་ཨ་ནི་དགེ་སློང་ཞིག་འདུག་ཡོད་བསྡད་པའི་བསམ་བཏང་ནས་ཨ་ནི་མ་ཎི་སྟོང་ཕྲག་རེ་བསགས་ན་དེ་ཕན་གྱི་རེད། ཤེས་སོང་། མཛད་སྒོ་དེར་བོད་མི་མང་སྤྱི་འཐུས་ཚོགས་གཙོ་པདྨ་འབྱུང་གནས་མཆོག་གིས་༸གོང་ས་མཆོག་གི་སྐུའི་གསང་གསུམ་གྱི་མཛད་པ་འཕྲིན་ལས་ལ་ཆེ་བརྗོད་དང་བཀའ་དྲིན་རྗེས་སུ་དྲན་པ་གི་ཐོག་ནས། རིང་མིན་སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་བསྡུ་ཆེན་མོ་སླེབས་སྐབས། བོད་མི་ནང་ཁུལ་མཐུན་སྒྲིལ་ལ་དོ་ཕོག་འགྲོ་གཞི་དང་རྒྱལ་བའི་ཐུགས་དགོངས་འཁྲུག་གཞི། གཞིས་ལུས་བོད་མིའི་སྙིང་སྟོབས་ཉམས་དམས་སུ་འགྲོ་གཞི་བཅས་བརྩམ་མི་རུང་བ་སོགས་སྤྱི་འཐུས་ཀྱི་གསུང་འཕྲིན་ལྗགས་ཀློག་གནང་སོང་། རིང་མིན་སྲིད་སྤྱི་གཉིས་ཀྱི་འོས་བསྡུ་ཆེན་མོ་སླེབས་ཉེར་ཡོད་པའི་སྐབས། བཙན་བྱོལ་བོད་མིའི་བཅའ་ཁྲིམས་ནང་གསལ་བའི་བོད་ཀྱི་ཡུལ་མི་རྣམས་ཀྱི་མང་གཙོའི་འགན་དབང་ལོངས་སྤྱོད་ཚད་ལྡན་ཡོང་ཐབས་སུ། སྒེར་ནད་སྤྱི་སྤུངས་ཀྱིས་ཆོལ་ཁ་ཆོས་བརྒྱུད་ནང་ཁུལ་མཐུན་སྒྲིལ་ལ་དོ་ཕོག་འགྲོ་གཞི་དང་། ༸གོང་ས་མཆོག་གི་ཐུགས་དགོངས་འཁྲུག་གཞི། དེ་བཞིན་གཞིས་བཞུགས་བོད་མི་རྣམས་ཀྱི་སྙིང་སྟོབས་ཉམས་དམས་སུ་འགྲོ་གཞི་བཅས་ཀྱི་བྱ་བ་བརྩམ་མི་རུང་བས། ཚང་མས་བླང་དོར་འགལ་འཛོལ་མེད་པ་དགོས་གལ་མ་ཟད། ཡང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གསུང་འཕྲིན་གྱི་ནང་ཉེ་ལམ་ཨ་མི་རི་ཁ་གི་ནང་རྒྱ་རིགས་རྐང་སྤོལ་བ་ཟུར་པ་ཧོ་ཧུའེ་ཏུང་དང་ཕྱུག་བདག་ཀོ་ཝུན་ཀུའེ་སོགས་ཀྱིས་རྒྱ་ནག་རྒྱལ་ཕྲན་མཉམ་འབྲེལ་ཞེས་པའི་ནང་བོད་རྒྱལ་ཁབ་ཆེན་པོའི་མིང་བཙན་གྱིས་བཅུག་པ་དང་། ཀོ་ཝུན་ཀུའེ་ཡིས་༸གོང་ས་མཆོག་ལ་མ་གུས་པའི་ཚིག་བེད་སྤྱོད་བྱས་པ་དང་། བཙན་བྱོལ་བོད་མིར་ངན་སྨྲས་མང་དག་བྱས་པ་བཅས་ལ་བོད་མི་མང་སྤྱི་ལྷན་གྱིས་མོས་མཐུན་རྩ་བ་ནས་མེད་ཅེས་བརྡ་ལན་སྤྲད་ཡོད་པ་རེད། དེ་བཞིན་སྲིད་སྐྱོང་བློ་བཟང་སེང་གེ་མཆོག་ནས་བཙན་བྱོལ་ནང་བོད་མི་ཚོ་ཚགས་ཚུད་ཤོས་ཆགས་པ་དེ་༸གོང་ས་མཆོག་གི་བཀའ་དྲིན་ཉག་གཅིག་ལ་བརྟེན་ནས་ཡིན་པ་དང་། བོད་ཀྱི་རྩ་དོན་གྱི་ཆེད་དུ་1954གི་ལོར་རྒྱ་ནག་ཏུ་ཕེབས་ཏེ་བོད་མི་ས་ཡ་དྲུག་དང་བོད་རྒྱལ་ཁབ་ཀྱི་ཆེད་དགོངས་ཚུལ་མཐར་ཕྱིན་པ་ཞུས་ནས། ཞི་བའི་ཐོག་ནས་མིང་དོན་མཚུངས་པའི་རང་སྐྱོང་དང་ལྷིང་འཇགས་པོ་ཡོང་བར་འབད་བརྩོན་ཞུས་ཡོད་ཅིང་། བཙན་བྱོལ་དུ་ཕེབས་ནས་བོད་མིའི་ཐུན་མོང་མ་ཡིན་པ་གི་ངོ་བོ་དང་རིག་གཞུང་གོང་སྤེལ་གྱི་ཆེད་དུ་ཧ་ལས་པ་གི་སྐུ་ལས་བསྐྱོན་པ་སོགས་བཀའ་དྲིན་རྗེས་དྲན་གནང་གི་འདུག། ཕྱིས་སུ་བཙན་བྱོལ་ལ་ཕེབས་ནས་དགུང་ལོ་24སྐབས་ལ་ཕེབས་བྱས། ཨ་ནི་དེ་ནས་བྱས་ད་རྒྱ་གར་གྱི་སྲིད་བློན་ནེ་རུ་ནས་བྱས་པའི་འཛམ་གླིང་གི་འགོ་ཁྲིད། ད་ཨ་རིའི་སྲིད་འཛིན་ནས་བྱས་བྱས་རྒྱལ་ཁབ་མང་པོ་གི་འགོ་ཁྲིད་མཉམ་དུ་མཇལ་འཕྲད་གནང་བྱས། བོད་ཀྱི་རྩ་དོན་ཆེད་དུ་བོད་ཀྱི་ཐུན་མོང་མ་ཡིན་པའི་ང་རང་ཚོ་མི་རིགས་ཀྱི་ངོ་བོ། ནང་ཆོས་གཙོས་པའི་རིག་གཞུང་མི་ཉམས་གོང་སྤེལ་གནང་ཡ་ཆེད་དུ་ཧ་ལས་པའི་སྐུ་ལས་བསྐྱོན་བཞག་པ་དེ་ང་ཚོས་ནམ་ཡང་བརྗེད་རྒྱུ་ཡོད་མ་རེད་ཅེས་ཞུ་ཡ་དེ་ཡིན། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་པར་བ་ལེགས་སྨོན་གཉིས་ཀ་ཡིན། ཨ་མི་རི་ཀའི་གང་ཉིད་ལ་ཆེ་མཐོང་ཤིན་ཏུ་ཆེན་པོ་འབུལ་བཞིན་ཡོད་པ་འདི་ནི་ཨ་མི་རི་ཀའི་མི་མང་དང་བོད་མིའི་བར་དགའ་གུས་གཏིང་ཟབ་ཡོད་པའི་མཚོན་རྟགས་ངོ་མ་ཞིག་ཀྱང་ཡིན་པ། དྲ་ལམ་བརྙན་འཕྲིན་བརྒྱུད་ནས་འཚམས་འདྲི་བྱས་ཡོད་པ་རེད། ཨ་མི་རི་ཀ་གཞུང་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྐུའི་འཁྲུངས་སྐར་དུས་ཆེན་ཉིན་འཚམས་འདྲི་ཞུ་བའི་ནང་། གང་ཉིད་ཀྱིས་བོད་མིའི་རང་དབང་དང་འཛམ་གླིང་ཞི་བདེའི་ཆེད་མཛད་འཕྲིན་བསྐྱངས་དང་སྐྱོང་བཞིན་པར་ལེགས་གསོལ་ཞུས་ཡོད་པ་རེད། དེའང་རྒྱ་གར་ནང་ཡོད་པའི་ཨ་མི་རི་ཀའི་གཞུང་ཚབ་པ་ཁེ་ན་ཐི་ཇ་སི་ཊར་ལགས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཐུག་འཕྲད་བྱུང་བ་དང་། འདི་ལོའི་སྐུའི་འཁྲུངས་སྐར་མཛད་སྒོའི་སྐུ་མགྲོན་གྱི་གཙོ་བོར་མགྲོན་འབོད་གནང་བར་དམིགས་བསལ་ཆེ་མཐོང་དུ་ངོས་འཛིན་ཞུ་གི་ཡོད་པ་གསུངས་ཤིང་། ཨ་རིའི་སྲིད་འཛིན་ཧྥ་རན་ཁི་རོ་ཟི་ཝེལ་ལགས་ཀྱིས་སྐུ་ཉིད་ལ་ཕྱག་རྟགས་ཆུ་ཚོད་1བསྐུར་གནང་མཛད་པ་དེ་ནས་བཟུང་། ཨ་མི་རི་ཀའི་ཆབ་སྲིད་ཚོགས་པ་གཉིས་ཀས་སྐུ་ཉིད་ཀྱིས་བོད་མིའི་རང་དབང་དང་བོད་ཀྱི་རིག་གཞུང་སྲུང་སྐྱོབ་གཅེས་སྐྱོང་མཛད་པ། འཛམ་གླིང་ནང་རྒོལ་འཛིང་དང་འཁྲུག་རྩོད་ཀྱི་རང་བཞིན་ཁག་ཞི་ཐབས་སུ་སྐུ་ལས་ཚད་མེད་བསྐྱོན་པར་དགའ་གུས་ཆེན་པོ་ཞུ་གི་ཡོད་ལ། ཨ་མི་རི་ཀས་གང་ཉིད་ལ་ཆེ་མཐོང་ཤིན་ཏུ་ཆེན་པོ་འབུལ་བཞིན་པ་འདི་ནི་ཨ་མི་རི་ཀའི་མི་མང་དང་བོད་མིའི་བར་དགའ་གུས་གཏིང་ཟབ་ཡོད་པའི་མཚོན་རྟགས་མངོན་པ་ཞིག་ཀྱང་ཡིན་པ་དྲ་ལམ་བརྙན་འཕྲིན་བརྒྱུད་འཚམས་འདྲི་བྱས་ཡོད་པ་རེད། Happy birthday to you, Your Holiness, and many happy returns. སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་ཉིན་རྒྱ་གར་གཙོ་བོར་གྱུར་པའི་འཛམ་གླིང་ཡུལ་གྲུ་གང་ས་ནས་དབུ་ཁྲིད་ལས་ཟུར་རྣམ་པ་དང་མཁས་པ། སྒྱུ་རྩལ་བ་དང་ལས་འགུལ་བ་སོགས་ནས་སྒོ་གསུམ་གུས་པ་ཆེན་པོས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འཚམས་འདྲི་བྱས་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ནས་འདིའི་སྐོར་གྱི་གནས་ཚུལ་ཞིབ་ཕྲ་གཏོང་གི་རེད། Happy birthday to you. Happy birthday to you. Happy birthday to dear one. Happy birthday to you. བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་85ལ་ཕེབས་པའི་སྐུ་ཡི་འཁྲུངས་སྐར་དེ་བཞིན་རྣམ་པ་འདྲ་མིན་གྱི་ལམ་ནས་སྲུང་བརྩི་ཞུས་ཤིང་། རྒྱ་གར་གྱི་གཞུང་འབྲེལ་མི་སྣ་གཙོས་པའི་རྒྱལ་ཁབ་འདྲ་མིན་གྱི་དབུ་ཁྲིད་ལས་ཟུར་རྣམ་པ་དང་མཁས་པ། སྒྱུ་རྩལ་བ་དང་ལས་འགུལ་བ་སོགས་ནས་རྒྱལ་བ་རིན་པོ་ཆེའི་སྐུ་ཡི་འཁྲུངས་སྐར་ལ་བརྙན་འཕྲིན་དྲ་ལམ་བརྒྱུད་འཚམས་འདྲི་ཞུས་ཡོད་པ་རེད། དེ་ཡང་ཨ་མི་རི་ཀའི་གྲོས་ཚོགས་འོག་མའི་ཚོགས་གཙོ་ལྕམ་ནན་སི་པེ་ལོ་སི་མཆོག་གིས། May His Holiness's birthday bring happiness, joy, and a year filled ༸གོང་ས་མཆོག་གི་སྐུའི་འཁྲུངས་སྐར་གྱི་ཉིན་མོ་དང་བསྟུན་ཚང་མར་བདེ་སྐྱིད་ཡོང་བའི་སྨོན་འདུན་ཞུ་རྒྱུ་དང་། ལྷག་པར་དུ་བདེ་སྐྱིད་ལྡན་པའི་འཛམ་གླིང་ཞིག་དང་བོད་མི་ཚོར་བདེ་ཐང་ཡོང་བའི་སྨོན་འདུན་ཞུ་རྒྱུ་ཡིན། ཡང་རྒྱ་གར་དབུས་གཞུང་གི་རྩེད་རིགས་དང་ན་གཞོན་བློན་ཆེན་སྐུ་ཞབས་ཀི་རིན་རི་ཇི་ཇུ་མཆོག་གིས། We feel blessed for his presence here in our country. འཛམ་གླིང་ཆོས་ཕྱོགས་ཀྱི་དབུ་ཁྲིད་༸གོང་ས་ཏཱ་ལའི་བླ་མ་མཆོག་རྒྱ་གར་གྱི་ཆེད་དུ་བཀུར་འོས་པའི་ཡུན་རིང་གི་སྐུ་མགྲོན་ཞིག་ཡིན་པ་ང་ཚོར་སྤོབས་པ་ཡོད། ད་རེས་ཁྱེད་ཀྱི་འཁྲུངས་སྐར་དང་བསྟུན་སྐུ་ཉིད་སྐུ་ཁམས་བཟང་ཞིང་སྐུ་ཡི་འཕྲོད་བསྟེན་ཡག་པོ་ཡོང་བའི་སྨོན་འདུན་ཞུ་རྒྱུ་ཡིན། ཡང་རྒྱ་གར་བཅའ་སྡོད་ཨ་རིའི་གཞུང་ཚབ་ཆེན་མོ་སྐུ་ཞབས་ཁེ་ནེཐ་ཇེ་སི་ཊར་མཆོག་གིས། You are a universal symbol of peace and tolerance. དེ་སྔ་ཁྱེད་ཀྱི་འཁྲུངས་སྐར་དུས་ཆེན་ཞིག་ལ་ངོས་རང་སྐུ་མགྲོན་དུ་བཅར་རྒྱུ་བྱུང་བར་ངོས་རང་ཧ་ཅང་གི་གཟི་བརྗིད་ཡིན་བསམ་གྱི་ལ། ཁྱོད་ནི་འཇིག་རྟེན་ཀུན་གྱི་ཞི་བདེ་ཡི་མཚོན་རྟགས་དང་བཟོད་སྒོམ་གྱི་འབྱུང་ཁུངས་ཡིན་པ་དང་། ཁྱོད་ཀྱི་སྙིང་སྟོབས་དང་ཞི་བདེ་ཡི་འཐབ་རྩོད་ལ་བརྟེན་ནས་ཨ་མི་རི་ཀའི་མི་མང་དང་བོད་མི་གཉིས་ཀྱི་འབྲེལ་བ་ཟབ་ཏུ་ཕྱིན་ཡོད་ཅེས་གསུངས་ཡོད་པ་རེད། ཡང་རྒྱ་གར་BJP་ཆབ་སྲིད་ཚོགས་པའི་དྲུང་ཆེ་སྐུ་ཞབས་རམ་མ་དབ་མཆོག་གིས། Holiness has completed 61 years of living. ༸གོང་ས་ཏཱ་ལའི་བླ་མ་མཆོག་རྒྱ་གར་ལ་ཕེབས་ཏེ་ད་ཆ་མི་ལོ་61་འཁོར་གྱི་ཡོད་པ་དང་། ཐོག་མར་ཁོང་འདིར་སྐྱབས་བཅོལ་བའི་མིང་ཐོག་ནས་ཕེབས་འབྱོར་བྱུང་ཡོད་ཀྱང་། ད་ཆ་རྒྱ་གར་བ་ཚང་མས་ཁོང་རྒྱ་གར་གྱི་མི་རབས་རྒན་པ་ཞིག་ལ་ངོས་འཛིན་གནང་བཞིན་ཡོད་པ་དང་། ལྷག་པར་དུ་ཁོང་ནི་རྒྱ་གར་གྱི་བླ་ན་མེད་པའི་ཆོས་ཕྱོགས་ཀྱི་དབུ་ཁྲིད་ཞིག་ཀྱང་ཡིན། ཡང་ཨ་མི་རི་ཀའི་སྲིད་འཛིན་ཟུར་པ་སྐུ་ཞབས་ཇོརྗ་ཌབ་ལུ་བུ་ཤ་མཆོག་གིས་གསུང་འཕྲིན་སྩལ་བའི་ནང་། Your Holiness, Laura and I send our very best wishes on your 85th birthday. ཁྱེད་ཉིད་ཀྱི་འཁྲུངས་སྐར་ཉིན་འཚམས་འདྲི་ཞུ་རྒྱུ་དང་སྦྲགས། ངས་ཁྱེད་ལ་གཅེས་སྤྲས་དང་དགའ་ཞེན་ཆེ་ཞིང་། ད་དུང་ཁྱེད་ལ་ངོ་མཚར་སྐྱེ་བཞིན་ཡོད། ཡང་ནིའུ་ཛི་ལན་དུ་རྟེན་གཞི་བྱས་པའི་Inner World་འམ་ནང་གི་འཇིག་རྟེན་ཞེས་པའི་རུ་ཁག་ནི་སྐུ་ཡི་འཁྲུངས་སྐར་ཉིན་གྱི་སྔ་དྲོ་ངོ་དེབ་དང་YouTube་དྲ་ལམ་བརྒྱུད་༸གོང་ས་མཆོག་གིས་འགྲོ་བ་མིའི་བདེ་རྩར་ཕན་པའི་བསྩལ་བའི་བཀའ་སློབ་ལམ་སྟོན་དང་། གཟུངས་སྔགས་གསུང་འདོན་གནང་བ། དེ་བཞིན་ཐུགས་སྨོན་སྩལ་བ་ཁག་ལས་གྲུབ་པའི་གློག་བརྙན་ཞིག་ཐད་གཏོང་གནང་ཞིང་། སྐབས་དེར་བོད་དོན་རྒྱབ་སྐྱོར་བ་དང་གློག་བརྙན་འཁྲབ་མཁན་སྐུ་ཞབས་རི་ཅར་གྷིར་ལགས་ཀྱིས། ཁྱེད་ཉིད་ཀྱི་བཀའ་སློབ་ལམ་སྟོན་དེ་དག་ཉན་པའི་སྐབས་སུ་འཇིག་རྟེན་འདིའི་ནང་ཁྱེད་ལས་ལྷག་པའི་སློབ་དཔོན་གཞན་ཞིག་མེད་པ་ལྟ་བུ་སྙམ་ཞིང་། ངོས་ཀྱིས་རྟག་ཏུ་ཁྱོད་ནི་འགྲོ་བ་མིའི་གཞན་དང་མི་འདྲ་བར་ཐུན་མོང་མ་ཡིན་པ་ཞིག་ཡིན་པ་ངོས་འཛིན་བྱེད་ཀྱི་ཡོད་པ་དང་། ཁྱེད་ཀྱི་མཛད་རྗེས་ལ་བརྟེན་ནས་ང་ཚོའི་མི་ཚེ་དེ་ཡང་དོན་དང་ལྡན་པ་ཞིག་བཟོས་ཡོད་ཅེས་གསུངས་ཡོད་པ་རེད། གཞན་ཡང་འཛམ་གླིང་ཡུལ་གྲུ་གང་སར་གནས་པའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རྗེས་འབྲང་པ་ཚོ་དང་དད་ལྡན་མང་ཚོགས་ས་ཡ་མང་པོས་རྣམ་པ་འདྲ་མིན་གྱི་ལམ་ནས་ཁོང་གི་འཁྲུངས་སྐར་སྲུང་བརྩི་ཞུས་ཡོད་པ་རེད། བཞུགས་སྒར་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་བརྙན་པར་ཕྱོགས་སྒྲིག་གནང་མཁན་བསྟན་འཛིན་འོད་ཟེར་ནས། བལ་ཡུལ་ནང་ཉེན་རྟོག་དམག་མི་མང་བོ་འགྲེམས་འཇོག་བྱས་པའི་གནས་སྟངས་འོག་བོད་མི་ཚོས་བོད་ཀྱི་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་འཁྲུངས་སྐར་སྲུང་བརྩི་བྱས་འདུག། བལ་ཡུལ་ནང་ཉེན་རྟོག་དམག་མི་མང་བོ་འགྲེམས་འཇོག་བྱས་པའི་གནས་སྟངས་འོག་བོད་མི་ཚོས་བོད་ཀྱི་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་འཁྲུངས་སྐར་སྲུང་བརྩི་བྱས་འདུག། འཛམ་གླིང་གི་ས་ཕྱོགས་གང་སར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་85་ལ་ཕེབས་པའི་སྐུའི་འཁྲུངས་སྐར་རྣམ་པ་འདྲ་མིན་གྱི་ཐོག་ནས་སྲུང་བརྩི་བྱས་དང་བྱེད་མུས་ཡིན་ཞིང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་དུས་ཆེན་གྱི་ཉིན། བལ་ཡུལ་གྱི་རྒྱལ་ས་ཀ་ཐ་མན་གྲུ་དང་གྲོང་ཁྱེར་སྦོག་ར་སོགས་ཀྱི་ནང་གི་བོད་མི་གནས་སྡོད་བྱེད་ཡུལ་མང་ཆེ་བར། བལ་ཡུལ་གཞུང་གི་ཉེན་རྟོག་པ་དང་དྲག་ཆས་དམག་མི་སོགས་འབོར་ཆེན་འགྲེམས་འཇོག་བྱས་པའི་གནས་སྟངས་འོག་བོད་མི་ཚོས་བོད་ཀྱི་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགུང་གྲངས་85འི་འཁྲུངས་སྐར་སྲུང་བརྩི་བྱས་འདུག། བལ་ཡུལ་གྱི་འགྲོ་བ་མིའི་ཐོབ་ཐང་ཚོགས་པས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གནས་ཚུལ་མཁོ་སྤྲོད་བྱས་པར་གཞིགས་ན། ས་གནས་འཇོ་ལ་ཁེལ་རིམ་ལྡན་བཟོ་གྲྭའི་ཁུལ་དུ་ནད་ཡམས་ཁྱབ་གདལ་སྔོན་འགོག་ཆེད། མི་ཉུང་ཤས་ཤིག་འདུ་འཛོམས་ཐོག་སྐུའི་འཁྲུངས་སྐར་དུ་བསང་གསོལ་གཏོང་བ་དང་ཞལ་འདོན་སྐྱོར་བ་སོགས་ཀྱི་ལམ་ནས་སྲུང་བརྩི་བྱས་འདུག་ཅིང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་སྒྲིག་གཤོམ་བྱས་མེད་པ་རེད། བལ་ཡུལ་གཞུང་གི་ཁྱོན་བསྡོམས་ཉེན་རྟོག་པ་50་ལྷག་འཇོ་ལ་ཁེལ་གཞིས་ཆགས་སུ་འགྲེམས་འཇོག་བྱས་འདུག། ཉེན་རྟོག་པ་ཚོར་བོད་མི་ཚོས་དེ་རིང་ནི་༸གོང་ས་ཏཱ་ལའི་བླ་མ་མཆོག་གི་སྐུའི་འཁྲུངས་སྐར་རེད། མངར་ཟས་མཆོད་ཅེས་ཁོང་ཚོར་མངར་ཟས་བྱིན་འདུག་ལ། ཉེན་རྟོག་པ་དེ་དག་གིས་ཀྱང་ཡིན་ལུགས་ལྡན་པའི་ཐོག་ནས་མངར་ཟས་དང་ལེན་བྱས་འདུག། མཆོད་རྟེན་ཞབས་རོང་ཁ་ཤོར་ཁུལ་དུ་གཞུང་འབྲེལ་གྱི་སྐུའི་འཁྲུངས་སྐར་སྲུང་བརྩི་བྱས་ཡོད་ལ། བལ་ཡུལ་མཆོད་འཇོར་ས་གནས་ཀྱི་བདེ་དོན་ལོ་པཎ་རིན་པོ་ཆེ་ཡིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ན། བལ་ཡུལ་གཞུང་གིས་མཆོད་རྟེན་ཁུལ་དུ་ཉེན་རྟོག་པ་འགྲེམས་འཇོག་བྱས་མིན་ལ་མ་ལྟོས་པར་ས་གནས་བོད་མི་གནད་ཡོད་དང་ཕྱོགས་བཞུགས་སྤྱི་འཐུས། ས་གནས་འཐུས་མི་སོགས་མཉམ་འཛོམས་ཀྱི་ཐོག་ནས་འཁྲུངས་སྐར་སྲུང་བརྩི་བྱས་འདུག། བལ་ཡུལ་གྱི་ཉེན་རྟོག་པར་སྔོན་ཚུད་ནས་སྐུའི་འཁྲུངས་སྐར་སྲུང་བརྩི་ཞུ་རྒྱུའི་ཆོག་མཆན་ཡང་ཞུས་འདུག། ཡིན་ཡང་ཁྱོན་བསྡོམས་ཉེན་རྟོག་པ་60་ཙམ་འགྲེམས་འཇོག་བྱས་ཡོད་པ་རེད། མཆོད་རྟེན་འཕོག་པ་ཞིང་ཀུན་ཁུལ་དུ་ཤིང་སྣ་འདེབས་འཛུགས་དང་བསང་གསོལ་གྱི་མཆོད་པ་འབུལ་བའི་རྣམ་པའི་ཐོག་ནས་འཁྲུངས་སྐར་སྲུང་བརྩི་བྱས་འདུག། བལ་ཡུལ་གྱི་སྦོག་ར་ས་གནས་དང་དེ་མིན་གྱི་ས་གནས་མང་པོའི་ནང་མི་མང་མཉམ་འཛོམས་ཀྱི་རང་བཞིན་གྱི་ཐོག་ནས་སྐུའི་འཁྲུངས་སྐར་སྲུང་བརྩི་བྱས་མེད་ལ། དེ་ནི་གཙོ་བོ་ཏོག་དབྱིབས་རིམས་ནད་འགོས་ཁྱབ་སྔོན་འགོག་ཆེད་བལ་ཡུལ་གཞུང་གིས་འདུ་འཛོམས་བཀག་འགོག་གི་སྒྲིག་གཞི་རྐྱེན་གྱིས་ཡིན་པ་རེད། རྒྱ་གར་ལྷོ་ཕྱོགས་ཁུལ་གྱི་བོད་མི་ཚོས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་85་ལ་ཕེབས་པའི་སྐུའི་འཁྲུངས་སྐར་གྱི་ཉིན་དགེ་སྦྱོར་གྱི་གནང་སྒོ་འདྲ་མིན་སྤེལ་བའི་སྒོ་ནས་སྲུང་བརྩི་བྱས་ཡོད་པ་རེད། གཞུག་ནས་འདིའི་སྐོར་གྱི་གནས་ཚུལ་ཞིབ་ཕྲ་འདི་གའི་ལྷོ་ཕྱོགས་ཀྱི་གསར་འགོད་པ་པད་མ་དངོས་གྲུབ་ལགས་ནས་གཏོང་གི་རེད། ད་དེ་རིང་ང་ནི་སྔོན་བདེན་པའི་སྐལ་པ་བཟང་པོ་འདི་འདྲའི་གི་དུས་ཚོད་ལ་ཡ་སྐྱབས་མགོན་རིན་པོ་ཆེ་དགུང་གྲངས་85་ལ་ཕེབས་པའི་སྐུའི་འཁྲུངས་སྐར་དུས་ཆེན་ལ་ཡ་པའི་སྐུ་ཚེ་ཞབས་པད་བསྐལ་བརྒྱ་ནས་བསྐལ་བརྒྱ་བར་དུ་བརྟན་པར་ཤོག་ཟེར་གསོལ་བ་ཕུར་ཚུགས་སུ་འདེབས་ཡ་པའི་སྨོན་འདུན་ཞུ་ཡ་དང་དེ་ཡིན། དེ་ནས་བཟུང་བ་ཞིག་ད་ང་རང་གི་པའི་འཇོན་ཚོད་དཔག་ཚོད་ཀྱིས་སྐྱབས་མགོན་རིན་པོ་ཆེ་བཀའ་གང་གནང་བ་ཞིག་དང་གི་ཆ་ཤས་ཅིག་སྒྲུབ་ཐུབ་པ་ཡིན་ན་ང་རང་སྐལ་པ་བཟང་པོ་ཡིན་བསམ་སྟེ་དུས་དང་རྣམ་པ་ཀུན་ཏུ་ ནི་དྲན་བསྡད་ཀྱི་ཡོད། བོད་མིའི་སྒྲིག་འཛུགས་ཀྱིས་རྒྱལ་བའི་བཀའ་དྲིན་རྗེས་དྲན་དང་འབྲེལ་བའི་ལས་གཞི་བཀོད་ཁྱབ་གནང་བ་ལྟར། ས་གནས་ཁག་ཚང་མའི་ནང་ཤིང་སྣ་འདེབས་འཛུགས་ཀྱི་ལས་འགུལ་སྤེལ་གནང་ཡོད་པ་རེད། ལོ་འདི་རྒྱལ་བའི་བཀའ་དྲིན་རྗེས་དྲན་གྱི་ལོ་ལ་བརྩི་སྲུང་ཞུ་གི་ཡོད་རེད། ཨ་ནི་དེ་ག་ནང་བཞིན་པའི་སྐྱབས་མགོན་རིན་པོ་ཆེ་ཁོར་ཡུག་ལ་དོ་སྣང་ཆེན་པོ་ཡོད་པ་སོང་ཙང་ཨ་ནི་ཅིག་དཔལ་ལྡན་བཀའ་ཤག་གིས་ཡང་ན་མ་བཀའ་བཀོད་ལམ་སྟོན་དང་དགོས་མཁོ་གནང་བ་གཞིར་བཟུང་བྱས་བྱས་ང་ཚོ་གྲོང་སྡེ་ཁག་ལ་ཤིང་སྣ་འདེབས་འཛུགས་གནང་ཡ་དང་མཚོན་པའི་ལས་འགུལ་དེ་འདྲ་སྤེལ་གྱི་ཡོད་ལ། ང་ཚོ་ཕོ་བྲང་གི་གཞིས་བྱེས་རྒྱལ་བའི་ཕོ་བྲང་དང་དེ་ལོ་དེ་གཉིས་ཀྱི་ཕོ་བྲང་ཆགས་བསྡད་པ་སོང་ཙང་འདིའི་གཡས་གཡོན་ལ་ཡང་ང་ཚོས་ཤིང་སྣ་འདེབས་འཛུགས་གནང་ཡོད་ཅེས་ཞུ་ཡ་ཡིན། དེ་མཚུངས་ད་རིང་སྦེལ་ཀོབ་བོད་ཀྱི་གཞོན་ནུ་དང་བུད་མེད་ལྷན་ཚོགས་ཟུང་འབྲེལ་གྱི་ཐོག་ནས་སྦེལ་ཀོབ་ས་གནས་ཀྱི་རྒན་གསོ་ཁང་གཉིས་ཀྱི་ནང་བོད་མི་བགྲེས་སོང་རྣམས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་བཞེད་ལྟར་ཉིན་གུང་གསོལ་ཚིགས་ཕུལ་གནང་ཡོད་པ་རེད། ང་ཚོ་གཞོན་ནུ་ལྷན་ཚོགས་དང་བུད་མེད་ལྷན་ཚོགས་གཉིས་ཀྱི་ངོས་ནས་རྣམ་པ་ཚོ་ལ་ཞལ་ལག་འདེགས་འབུལ་ཞུ་ཡ་འདི་སྐྱབས་མགོན་རིན་པོ་ཆེ་གིས་ག་དུས་ཡིན་པ་ནས་ཨ་ནི་རྣམ་པ་ལྷག་པར་དུ་ལོ་རྒན་པ་ཨ་ནི་རྒན་འཁོགས་ཚོ་ལ་ཡང་ཨ་ནི་ཐུགས་བརྩེ་བ་ཆེན་པོ་ཞེ་པོ་ཅིག་ཡོད་པ་སོང་ཙང་ཨ་ནི་འདི་འདྲའི་ང་ཚོ་སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་སྒྲུབ་ཡ་དང་འདི་འདྲའི་གི་ཐོག་ནས་ད་ང་ཚོའི་ངོས་ནས་རྟག་པར་རེ་ཞིག་ད་ཞུ་ཐུབ་ཀྱི་མ་རེད་དེ། ཨ་ནི་ད་རིང་གི་གོ་སྐབས་འདི་བརྒྱུད་བྱས་ནས་ང་ཚོའི་ངོས་ནས་ཨ་ནི་འདུག་སེ་ད་རིང་གི་ཨ་ནི་རྣམ་པ་ཚོ་མཉམ་པོ་ལ་ཡ་ཨ་ནི་ཅིག་དུས་ཚོད་ཞིག་བཏང་། དེ་བཞིན་ཡང་ད་རིང་སྐུའི་འཁྲུངས་སྐར་ཉིན་ཀོ་ལི་གྷལ་དོན་ལྡན་གླིང་ཞབས་བརྟན་དོ་དམ་ཚོགས་ཆུང་ནས་རྒྱལ་བའི་སྐུ་ཕྱྭའི་ཆེད་ཉ་སྲོག་བླུ་བཏང་གནང་བ་དང་། གཞན་ཡང་འདི་ཚེས་4ཉིན་ཧུ་སུར་རྒྱུད་སྨད་གྲྭ་ཚང་ནས་སྐུའི་འཁྲུངས་སྐར་དང་འབྲེལ་བའི་རྒྱལ་བའི་བཀའ་དྲིན་རྗེས་དྲན་ཞུ་ཆེད། རྒྱ་གར་ཡུལ་མི་ཉམ་ཐག་1100ཙམ་ཞིག་ལ་སྐམ་ཟས་ཀྱི་རིགས་སྦྱིན་པ་བཏང་གནང་ཡོད་པ་རེད། དེ་མིན་རྒྱ་གར་ལྷོ་ཕྱོགས་བོད་མིའི་གཞིས་སྒར་ཁག་གི་དགོན་སྡེ་ཁག་དང་གྲོང་སྡེ་ཁག་གི་ནང་གོང་ས་མཆོག་གི་སྐུ་ཕྱྭའི་ཆེད་མ་ཎིའི་ཡིག་དྲུག་གྲངས་གསོག་གནང་རྒྱུས་མཚོན་པའི་དགའ་སྟོན་གྱི་བྱ་སྒོ་འདྲ་མིན་སྤེལ་གནང་ཡོད་པ་རེད། རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད། སྒང་ཏོག་ཏུ་གནས་སྡོད་བོད་མི་ཚོས་འདི་ལོའི་སྐུའི་འཁྲུངས་སྐར་དུས་ཆེན་སྐབས་རང་རང་སོ་སོའི་ཁྱིམ་དུ་མ་ཎི་གསོག་སྒྲུབ་བྱས་ཏེ་འཁྲུངས་སྐར་སྲུང་བརྩི་བྱས་ཡོད་ལ། དྲ་ལམ་ཐོག་གཞུང་འབྲེལ་སྟབས་བདེ་ཞིག་འཚོགས་ཡོད་པ་རེད། འདི་གའི་གསར་འགོད་པ་པ་སངས་ཚེ་རིང་ལགས་ནས་འདིའི་སྐོར་གྱི་གནས་ཚུལ་ཞིབ་ཕྲ་གཏོང་གི་རེད། རྒྱ་ནག་ཝུ་ཧན་ནས་མཆེད་པའི་ཏོག་དབྱིབས་གཉན་རིམས་འདི་གི་རྐྱེན་པས་ཨ་ནི་ད་ལྟ་ང་ཚོ་རྒྱ་གར་དབུས་གཞུང་རེད། མངའ་སྡེ་གཞུང་ནས་ད་ལྟ་མི་མང་མང་པོ་འདུ་འཛོམས་གནང་ཐུབ་ཀྱི་མེད་ཙང་ཨ་ནི་ད་ལན་ང་ཚོ་སེ་ར་འགྲོ་ཕན་གླིང་གི་འདུ་ཁང་ནང་ལོགས་ལ་ས་གནས་འཐུས་ཚོགས་ཀྱི་ཚོགས་གཙོ། ས་གནས་འགོ་འཛིན་དེ་ག་ནང་བཞིན་ཚོགས་པ་དྲུག་གི་ཚོགས་གཙོ། ཨ་ནི་སྡེ་ཚན་ཁག་གི་འགན་འཛིན་རྣམ་པ་ལྷན་རྒྱས་འཛོམས་བྱས། ཨ་ནི་དེ་ལ་ང་ཚོ་མཛད་སྒོ་སྟབས་བདེ་ཅིག་ཏུ་སྲུང་བརྩི་ཞུས་ཡོད། ཡང་འདི་ལོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་ཉིན་རང་ཁྱིམ་དུ་མ་ཎི་ཡིག་དྲུག་སྟོང་ཚར་རེ་གསོག་སྒྲུབ་དགོས་པའི་དགའ་ལྡན་ཕོ་བྲང་ཡིག་ཚང་ནས་རེ་སྐུལ་གནང་བ་བཞིན། འདི་གར་སྒང་ཏོག་ཁུལ་དུ་གནས་སྡོད་བོད་མི་ལོ་ན་རྒན་པ་ཁག་ཅིག་གྲོ་མོ་བཀའ་བརྒྱུད་དགོན་པའི་སྨྱུང་གནས་ལྷ་ཁང་ནང་འདུ་འཛོམས་ཀྱིས་༸གོང་ས་མཆོག་གི་སྐུ་ཕྱྭའི་ཆེད་དུ་སྨོན་ལམ་དང་མ་ཎི་གསོག་སྒྲུབ་གནང་བཞིན་ཡོད་པ་རེད་འདུག། ད་རེས་ང་ཅག་སྟེ་ཏ་རིག་6གི་ཉིན་མོ་འདི་དེ་སྐུ་མདུན་གྱི་འཁྲུངས་སྐར་གྱི་ཉིན་མོ་འདི་ལ་ང་ཅག་མ་ཎི་སྐྱོར་ཏེ་ཞབས་བརྟན་ད་ལྟ་ར་བསགས་བཤད་ཡིན། ད་ངས་ང་དང་ཁྱེད་ལས་ཀྱི་ང་ཅག་ཁྱེད་ལས་ཀྱི་བཀྲ་ཤིས་བདེ་ལེགས་ཞུ་དོ་ཡིན། རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཚེའི་ཞབས་པད་དུ་བརྟན་དུ། ང་ཅག་ཉིན་མཚན་མེད་པར་ང་ཅག་སྨོན་ལམ་བཏབ་ས་འདི་རང་ཡིན། གཞན་དག་བཏབ་ཡ་མེད། ཡིད་བཞིན་ནོར་བུ་སྐུ་ཚེ་ཁྲི་ཕྲག་ཏུ་བརྟན་པར་ཤོག། ང་ཅག་སྨོན་ལམ་འདི་རྒྱབ་ཡིན། ཡང་འདི་ལོ་སྐུའི་འཁྲུངས་སྐར་ཉིན་མོ་དང་སྟབས་བསྟུན་སྒང་ཏོག་ས་གནས་གཞོན་ནུའི་གོ་སྒྲིག་ཐོག་མངའ་སྡེ་གཞུང་གི་སྨན་ཁང་ཆེ་ཁག་ནང་ཁྲག་གི་དཀའ་ངལ་འཕྲད་བཞིན་པའི་ནད་པ་ཚོ་ལ་ཁྲག་སྦྱིན་གྱི་ལས་འགུལ་ཞིག་སྤེལ་ཡོད་པ་རེད། ད་ལོ་སྐུ་མདུན་དགུང་ལོ་85འཁོར་བའི་ཨ་ནི་སྐུའི་འཁྲུངས་སྐར་ཉིན་མོ་དེ་ལ་ནི་ང་ཚོའི་གི་སྒང་ཏོག་ས་གནས་གཞོན་ནུ་ལྷན་ཚོགས་ཀྱི་ཁྲག་སྦྱིན་པ་བཏང་ཡ་གི་ཨ་ནི་འབྲས་ལྗོངས་ཀྱི་མངའ་སྡེ་གཞུང་གི་སྨན་ཁང་དང་ཨ་ནི་འབྲེལ་ཡོད་ཀྱི་མཉམ་རུབ་ཀྱིས་ང་ཚོའི་གི་ལས་འགུལ་ཅིག་སྤེལ་ཡོད་རེད། འདི་ལ་ཨ་ནི་ད་རིང་ང་ཚོ་མ་གི་STNM རྙིང་པ་སྨན་ཁང་རྙིང་པ་གཞུང་གི་སྨན་ཁང་རྙིང་པ་དེ་ལ་ང་ཚོ་ཡ་དང་བླངས་པ་150ཞིག་ང་ཚོ་ཁྲག་སྦྱིན་པ་བཏང་གནང་ངེས། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། ཡང་རྒྱ་གར་ལྡེ་ར་ལྡུན་གྲོང་ཁྱེར་ཉེ་འདབས་སུ་ཆགས་པའི་བོད་མིའི་གཞིས་ཆགས་བདེ་སྐྱིད་གླིང་དང་དགེ་འཕེལ་གླིང་ཐུན་མོང་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་རྗེས་སུ་དྲན་བཞིན་པའི་སྒོ་ནས་སྐུའི་འཁྲུངས་སྐར་ལ་བསུ་བ་ཞུས་ཡོད་པ་རེད། འདི་གའི་གསར་འགོད་པ་བློ་བཟང་ལགས་ནས་འདིའི་སྐོར་གྱི་གནས་ཚུལ་ཞིབ་ཕྲ་གཏོང་གི་རེད། གོང་ས་མཆོག་གི་བཀའ་སློབ་ལམ་སྟོན་གཞིར་བཟུང་མི་མང་རྣམས་སོ་སོའི་ཁྱིམ་དུ་བསྡད་དེ་གོང་ས་མཆོག་སྐུ་ཚེ་ཡུན་དུ་བརྟན་པ་དང་ཁོང་གི་བཀའ་དྲིན་རྗེས་དྲན་ཆེད་མ་ཎི་གསོག་སྒྲུབ་བྱས་ཏེ་འཁྲུངས་སྐར་སྲུང་བརྩི་ཞུས་ཏེ། དེ་ང་ཚོ་དཔེར་ན་མ་ཎི་འདི་ཞུ་དག་པ་དག་བྱེད་ཀྱི་ཡོད། ད་ལྟ་མ་གཏོགས་སྐྱབས་མགོན་རིན་པོ་ཆེ་དཔེར་ན་བོད་ཆོལ་ཁ་གསུམ་གྱི་ཡོད་ན་མེད་ན་འཛམ་བུ་གླིང་གི་དཔེར་ན་དེ་རྩ་ཆེན་པོ་ཅིག་ཡིན་པ་གི་གང་ག་གི་ཐུགས་མཁྱེན་མཁྱེན་པ་རེད། གང་ག་སྐྱབས་མགོན་རིན་པོ་ཆེ་ཅི་གསུང་བཀའ་སྒྲུབ་ཡ་གི་གལ་ཆེན་པོ་ཆགས་བསྡད་འདུག་ང་ཚོ་བོད་པ་ཡིན་པའི་ཆ་ནས་ཨ་ནི་གོང་ས་མཆོག་བཀའ་དགོངས་དེ་བརྩི་ཡས་དེ་གལ་ཆེན་པོ་ཞེ་པོ་མཐོང་གི་འདུག་ཨ་ནི་ད་ད་རིང་གོང་ས་མཆོག་འཁྲུངས་སྐར་ཉིན་མོ་ལ་ཨ་ནི་ང་རང་ད་ག་བྱེད་མ་ཐུབ་ན་ཡང་ཨ་ནི་མ་ཎི་དེ་གོང་ས་མཆོག་བཀའ་དགོངས་ནང་བཞིན་ཨ་ནི་གནང་བ་ནང་བཞིན་ཨ་ནི་མ་ཎི་དེ་ཨ་ནི་ད་རིང་ཉི་མ་ང་ཚོ་འདོན་ཡིན། ཡང་དགེ་འཕེལ་གླིང་གཞིས་སྒར་ནང་བོད་མིའི་སྒྲིག་འཛུགས་བཀའ་ཤག་གིས་ལོ་འདིར་གོང་ས་མཆོག་ལ་བཀའ་དྲིན་རྗེས་དྲན་གྱི་ལོར་སྲུང་བརྩི་ཞུ་རྒྱུའི་གཏན་འབེབས་གནང་དོན་ལྟར། ལྡེ་ར་ལྡུན་ཆོལ་གསུམ་གསར་འབྱོར་ཤེས་རྟོགས་ཐུན་མོང་གི་ངོས་ནས་གོང་ས་མཆོག་གི་རླབས་ཆེན་གྱི་མཛད་འཕྲིན་གཙོ་བོ་བཞི་ཡི་ཐོག་ནས་ད་བར་འཛམ་གླིང་སྤྱི་དང་ལྷག་པར་རང་ཅག་ཁ་བ་རི་པ་རྣམས་ལ་བུ་གཅིག་པའི་མ་ལྟར་ཐུགས་བརྩེ་བ་ཆེན་པོས་བཀའ་དྲིན་བསྐྱངས་དང་སྐྱོང་མུས་ལ། ཁོང་གི་བཀའ་དྲིན་རྗེས་དྲན་ཞུ་རྒྱུའི་ཆེད་དཔལ་ནཱ་ལེནྡྲའི་ཆོས་བརྒྱུད་བོད་དུ་ཇི་ལྟར་དར་ཚུལ་སྐོར་གྱི་འགྲེམས་སྟོན་ཞིག་གནང་སྟེ། འགྲེམས་སྟོན་དེ་ཡི་ནང་དཔལ་ནཱ་ལེནྡྲའི་བསྟན་པའི་བྱུང་རིམ་དང་ཉམས་རྒུད་སོགས་ལོ་རྒྱུས་སྤྱི་དང་། དཔལ་ནཱ་ལེནྡྲ་དང་བི་ཀ་མ་ལ་ཤཱི་ལ་གཙོས་ཡོངས་སུ་གྲགས་པའི་གཙུག་ལག་ཁང་ཆེན་པོ། ས་དགེ་བཀའ་རྙིང་གཙོས་བོད་གངས་ཅན་ལྗོངས་ལ་རྒྱལ་བའི་བསྟན་པ་རིན་པོ་ཆེ་ཇི་ལྟར་དར་ཚུལ། དེ་བཞིན་བོད་བརྒྱུད་ནང་བསྟན་འདི་ཉིད་སྟོན་པ་གཉིས་པ་གོང་ས་མཆོག་གི་བར་དུ་རྒྱུན་འཛིན་དང་དར་སྤེལ་ཇི་ལྟར་བྱས་ཚུལ་སོགས་འཁོད་ཡོད་པ་རེད། གཞན་ཡང་བདེ་སྐྱིད་གླིང་དང་དགེ་འཕེལ་གླིང་ཐུན་མོང་གི་འཐུང་ཆུའི་ཆེད་ཆུ་མཛོད་གསར་པ་ལེགས་གྲུབ་ཀྱི་སྒོ་དབྱེ་དང་། དེ་བཞིན་དགེ་འཕེལ་གླིང་གི་གཞིས་སྒར་ནང་མགྲོན་ཁང་། ལས་བྱེད་སྡོད་ཁང་། བོད་ནས་གསར་དུ་འབྱོར་བའི་སྡོད་ཁང་16བཅས་ལེགས་གྲུབ་ཟིན་པའི་དབུ་འབྱེད་ཀྱི་གནང་སོང་། ལྡེ་ར་ལྡུན་བདེ་སྐྱིད་གླིང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ནས། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་དང་བསྟུན་ནས་འདས་པའི་ལོ་40མ་ཟིན་ཙམ་གྱི་རིང་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་འཛམ་གླིང་ནང་གི་གཞི་རིམ་མི་འདྲ་བའི་ཚན་རིག་པ་དུ་མ་དང་དགོངས་ཚུལ་བརྗེ་ལེན་གྱི་མཛད་རྗེས་སྐྱོང་གནང་མཛད་པ་དེས་ཚན་རིག་པའི་སྤྱི་ཚོགས་ཁྲོད་ཤུགས་རྐྱེན་ཇི་བྱུང་སོགས་ཀྱི་སྐོར་འདི་གའི་གསར་འགོད་པ་བཀྲ་ཤིས་དབང་ཕྱུག་ལགས་ནས་སྙན་སྒྲོན་གནང་གི་རེད། ངས་ངོ་ཤེས་པ་མང་པོ་ཞིག་ཆོས་པ་མ་རེད། ཁོ་རང་ཚོ་ཡོངས་གྲགས་ཟེར་གི་རེད། ང་ནང་པ་མིན། ཡིན་ནའི་ནང་པའི་སེམས་ཁམས་རིག་པའི་སྐོར་ནས་ཅིག་བཤད་བཞག་དེ་ད་ཡིད་ཆེས་ཡོད། རྒྱུ་མཚན་འདུག་ཟེར་ནས་མང་པོ་བཤད་ཀྱི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་ད་བཀའ་འགྱུར་བསྟན་འགྱུར་པོ་ཏི་300ལྷག་ཙམ་ནང་ལོགས་ལ་ཡ་དེ་འདྲས་ཀྱི་མི་གཅིག་ལ་ཕན་ཐོགས་བྱེད་ཐུབ་ཡ་གཅིག་དང་ཁོར་ཡུག་ཐོག་ལ་ཡིན་ནའི་རེད། གང་ལྟར་འཛམ་བུ་གླིང་སྤྱི་ཡོངས་ཁོ་ར་དངོས་གནས་ཅིག་ཞི་བདེ་ཡོང་བསྡད་ཡ། ཅིག་བྱམས་བརྩེ་ལྡན་པའི་འཛམ་གླིང་ཅིག་ཡོང་ཐུབ་ཡག་གི་ཆ་རྐྱེན་ཅིག་སངས་རྒྱས་པའི་གཞུང་ནང་ལ་ཡོད་བསྡད་པ་ཅིག་ད་འདི་གི་དེ་ཚོ་ལོགས་སུ་ཕྱུང་བྱས་ཆོས་དང་མ་འབྲེལ། ད་དེ་ང་སེམས་ཁམས་རིག་པ་དང་དེ་ཚོ་བྲལ་ཏེ་ཚན་རིག་རང་ཆགས་བསྡད་ཡོད་རེད། གཞི་དངོས་པོའི་གནས་ཚུལ་བཤད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཚན་རིག་པ་རེད། ནང་པ་སངས་རྒྱས་པའི་ལྟ་གྲུབ་བམ་ཆོས་ཀྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་ནི། ཆོས་རྣམས་ཀྱི་གནས་ལུགས་སྒྲུབ་བྱེད་རིགས་པའི་ལམ་ནས་གཏན་ལ་ཕབ་པ་དེ་ཡིན་ཞིང་། འདི་ནི་རིག་གསར་ཚན་རིག་པས་ཀྱང་གཞི་དངོས་པོའི་གནས་ལུགས་ཀྱི་གྲུབ་དོན་བཙལ་ལུགས་དང་གཅིག་མཚུངས་ཡིན་པར་བརྟེན། ནང་སེམས་ཀྱི་གནས་ལུགས་འགྲེལ་བཤད་ཧ་ཅང་ཕྱུག་པོ་ཡོད་པའི་ཤར་ཕྱོགས་ནང་པའི་དཔལ་ཡོན་དང་། དངོས་གཙོ་སྨྲ་བ་དེང་དུས་ཚན་རིག་གཉིས་ཕན་ཚུན་དཔུང་པ་མཉམ་གཤིབ་ཀྱིས་འགྲོ་ཐུབ་པའི་ཆ་རྐྱེན་གཙོ་བོ་དེ་ཆགས་པ་མ་ཟད། དཔལ་ཡོན་འདི་གཉིས་ཟུང་འབྲེལ་གྱི་ཐོག་ནས་འཇིག་རྟེན་གྱི་སྣོད་ཁོར་ཡུག་དང་བཅུད་སེམས་ཅན་གཉིས་ཀར་ཕན་བདེ་བསྒྲུབ་རྒྱུར་མཉམ་སྤུངས་ཀྱི་ནུས་པ་བསྐྲུན་པའི་འབྱུང་རྩ་ཡང་དེར་ཐུག་གི་ཡོད་པ་རེད། ནང་པ་དང་ཚན་རིག་པའི་དབར་འབྲེལ་བ་ཆེ་ཤོས་དང་ཕན་ཚུན་བློ་སྐྱེད་བླངས་པའི་གཞི་ཡུལ་གཙོ་བོ་ནི། སེམས་ཁམས་དང་དབང་རྩའི་གནས་ལུགས་ཐོག་ཡིན་ཅིང་། དེ་ཡང་ནང་པའི་གཞུང་ལུགས་སྤྱི་དང་ལྷག་པར་དུ་དཔལ་ནཱ་ལེནྡྲའི་མཁས་པ་རྣམས་ཀྱི་གཞུང་ལུགས་ནང་སེམས་ཁམས་ཀྱི་རྣམ་ཤེས་དང་མ་རིག་པས་ཀུན་ནས་བསླངས་པའི་ཆགས་སྡང་ཉོན་མོངས་ཅན་གྱི་བློ་དེ་དག་མེད་པར་བཟོ་ཐབས། བྱམས་པ་དང་བརྩེ་བ་སོགས་སེམས་ཀྱི་བཟང་པོའི་ཡོན་ཏན་དེ་དག་འཕེལ་རྒྱས་གཏོང་བའི་བློ་སྦྱོང་གི་རྣམ་བཤད་ཧ་ལས་པའི་རྒྱས་པོ་ཡོད་ལ། ཡང་ནུབ་ཕྱོགས་ཚན་རིག་པའི་གཞུང་ལུགས་ནང་ཀླད་ཁམས་སྤྱི་དང་ཀླད་རྩའི་བྱེད་ལས་ཀྱི་རྣམ་བཤད་ཧ་ལས་པའི་ཞིབ་ཚགས་པོ་དང་ཕྱུག་པོ་ཡོད་པ་རེད། འོན་ཀྱང་ལོ་ངོ་40ཙམ་གྱི་གོང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཚན་རིག་པར་འབྲེལ་བ་གནང་རྒྱུའི་མཛད་འཕྲིན་དེ་མ་བསྐྱངས་ཀྱི་བར་དཔལ་ཡོན་དེ་གཉིས་བར་དེ་ཙམ་གྱི་འབྲེལ་བ་བྱུང་མེད་ལ། ནུབ་ཕྱོགས་ཚན་རིག་པ་ཚོས་བློ་སྦྱོང་བའི་ཐབས་ལམ་ལ་བརྟེན་ནས་ཀླད་པའི་གཤིས་ཀར་འགྱུར་བ་འགྲོ་རྒྱུ་ཡོད་པ་ཡང་ངོས་ལེན་བྱེད་ཀྱི་མེད་པ་རེད། The collaboration of His Holiness with the Mind and Life Institute, which he has helped to create, you know, with Western scientists, has been ༸གོང་ས་ཏཱ་ལའི་བླ་མ་མཆོག་གིས་ནུབ་ཕྱོགས་ཚན་རིག་པ་དང་ལྷན་དུ་ལོ་ངོ་བཅུ་ཕྲག་འགའ་ཤས་གོང་བགྲོ་གླེང་དང་བསམ་ཚུལ་བརྗེ་ལེན་གྱི་མཛད་འཕྲིན་དེ་མ་སྐྱོང་སྔོན། དེང་སྐབས་ནུབ་ཕྱོགས་ཚན་རིག་པའི་སྤྱི་ཚོགས་ཁྲོད་ཉམས་ཞིབ་བྱ་ཡུལ་སྒོམ་སྒྲུབ་དབང་རྩའི་ཚན་རིག་གམ་སྒོམ་སྒྲུབ་ཚན་རིག་པ་ཟེར་བ་དེ་བྱུང་མེད་པ་ཞིག་རེད། འོན་ཀྱང་ད་ཆ་ཚད་ཐུབ་འཕེར་བའི་ཚན་རིག་པ་སྟོང་ཕྲག་མང་པོས་སྙིང་རྗེའི་གནས་ལུགས་ཐོག་ཞིབ་འཇུག་དང་གྲུབ་དོན་གྱི་སྙན་ཐོ་འདོན་སྤེལ་བྱེད་བཞིན་ཡོད། ངོས་རང་ལོ་ན་ཆུང་དུས་སྐབས་ཚན་རིག་པའི་སྤྱི་ཚོགས་ཀྱི་གནད་དོན་འདི་དག་ཚན་རིག་པའི་ཞུ་ཡུལ་དུ་ཡང་ངོས་འཛིན་བྱེད་ཀྱི་མེད་པ་རེད། ཏཱ་ནི་ཡ་སིང་གར་ལགས་ནི་འཛམ་གླིང་ནང་ཆེས་སྙན་གྲགས་ཆེ་བའི་ཀླད་ཁམས་དབང་རྩའི་ཚན་རིག་པ་དང་། འཇར་མ་ནི་ལིས་བིག་གྲོང་ཁྱེར་ནང་ཡོད་པའི་དབང་ཤེས་དང་ཀླད་རྩའི་ཚན་རིག་བསྟི་གནས་ཁང་ཞིག་གི་འགན་འཛིན་ཡིན་ཞིང་། སྒོམ་སྒྲུབ་ཚན་རིག་པའི་ཁྲོད་འཛམ་གླིང་ནང་གུས་བརྩི་དང་ཆེ་མཐོང་ཆེན་པོ་ཞུ་ཡུལ་གྱི་ཚན་རིག་པ་གྲགས་ཅན་ཞིག་ཀྱང་ཡིན་པ་རེད། ཚན་རིག་པ་མཁས་པ་པའི་ངོས་ནས་སྙན་གྲགས་ཡོད་པ། འཛམ་བུ་གླིང་ལ་ད་སྐད་གྲགས་ཡོད་པ་དེ་འདྲའི་མང་པོ་ཐུག་གི་ཡོད་རེད། ད་དུང་ཐུག་དུས་ཙང་ནས་ནང་སེམས་ཁམས་རིག་པའི་སྐོར་སྐད་བཤད་དུས་ཙང་ནས་ ཞེ་དྲག་གི་ཤེས་ཚད་དམའ་པོ་རེད་ཤག་ཁག་ཡོད་མ་རེད་དེ། ཚན་རིག་པ་ཨ་ད་བར་དུ་ཚན་རིག་ཡར་རྒྱས་འགྲོ་ཡ་དེ་གཙོ་བོ་གཟུགས་ཅན་གྱི་དངོས་པོའི་སྒང་ལ་ཡ་གཙོ་བོ་དམིགས་བྱས་ཉམས་ཞིབ་བྱས་པ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་རྗེས་འཇུག་པ་རྣམས་ལ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན། ཞེས་གསུངས་པ་ལྟར། བཅོམ་ལྡན་འདས་ཀྱི་རྗེས་འཇུག་པ་དཔལ་ནཱ་ལེནྡྲའི་མཁས་པ་རྣམས་ཀྱིས་ཆོས་རྣམས་ཀྱི་གཞི་དངོས་པོའི་གནས་ལུགས་རིགས་པ་དང་རྒྱུ་མཚན་གྱི་ལམ་ནས་གཏན་ལ་ཕབ་པ་ཙམ་མིན་པར། སེམས་ཅན་གྱི་རྒྱུད་ཀྱི་ཉོན་མོངས་པའི་སེམས་འདུལ་ཐབས་ཀྱང་རྒྱུ་མཚན་དང་དཔྱད་པའི་སྒོ་ནས་གཏན་ལ་ཕབ་པར་མཛད་ཡོད། ནུབ་ཕྱོགས་ཚན་རིག་པའི་དངངས་སྐྲག་དང་འཇིགས་སྣང་། ཞུམ་པའི་ཚོར་བ་སོགས་མངོན་གྱུར་སྐབས། ཀླད་པའི་རྩ་ཕུང་གི་བྱེད་ལས་ལ་འགྱུར་བ་ཇི་ལྟར་ཐེབས་མིན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཐོག་མར་དགོངས་ཚུལ་བརྗེ་ལེན་གྱི་རིམ་པ་མ་བྱུང་གོང་ནས་ཡོད་ཀྱང་། བྱམས་པ་དང་སྙིང་རྗེ། བརྩེ་བ་སོགས་བཟང་ཕྱོགས་ཀྱི་བློ་དེ་དག་གིས་ཀླད་རྩའི་བྱེད་ལས་ལ་འགྱུར་ལྡོག་ཇི་ལྟར་འགྲོ་མིན་ཐད་ཞིབ་འཇུག་ཧ་ལམ་མེད་པ་ལྟ་བུ་ཡིན་འདུག་སློབ་དཔོན་རི་ཆར་ཌེ་ཝིད་སན་ལགས་ནི་ཨ་མི་རི་ཀའི་ཝིས་ཀོན་སིན་གཙུག་ལག་སློབ་གཉེར་ཁང་གི་དབང་རྩའི་ཚན་རིག་སྡེ་ཚན་གྱི་སེམས་ཁམས་འཕྲོད་བསྟེན་ཞིབ་འཇུག་ལྟེ་གནས་ཁང་གི་འགན་འཛིན་ཞིག་ཡིན་ལ། འཛམ་གླིང་ནང་གྲགས་ཆེ་ཤོས་ཀྱི་དབང་རྩའི་ཚན་རིག་པ་ཞིག་ཀྱང་ཡིན་པ་རེད། ཁོང་གི་ཞིབ་འཇུག་ཁང་གིས་སྒོམ་གྱི་ཉམས་ལེན་གྱི་ཐོག་ནས་དབང་རྩའི་ངོ་བོར་འགྱུར་ལྡོག་འགྲོ་སྟངས་ཐོག་ཞིབ་འཇུག་གི་ལས་གཞི་རྒྱ་ཆེར་སྤེལ་བཞིན་ཡོད་ཅིང་། ཁོང་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་1992ལོར་སེམས་དང་སྲོག་སྟེ་ནང་པ་དང་ཚན་རིག་པའི་དབར་གྱི་བགྲོ་གླེང་གི་ཚོགས་འདུ་ཞིག་གི་སྐབས་ཐོག་མར་མཇལ་འཕྲད་བྱུང་ཡོད་པ་རེད། In 1992, there was no scientific research on compassion. Zero. ཕྱི་ལོ་1992ལོར་སྙིང་རྗེའི་སྐོར་ཚན་རིག་གི་ཞིབ་འཇུག་རྩ་བ་ནས་མེད་ལ། གོ་ཡག་ཙམ་ཡང་མེད་པ་ཞིག་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐེངས་དང་པོའི་མཇལ་འཕྲད་དེ་རང་སྐབས་ང་ལ་ཐད་ཀར་གདོང་ལེན་གྱི་གཞེན་སྐུལ་དང་སྦྲགས། ཁྱེད་རང་ཚོས་དངངས་སྐྲག་དང་ཞུམ་པའི་སེམས། འཇིགས་སྣང་སོགས་ལ་ཞིབ་འཇུག་བྱེད་པའི་ཐབས་ལམ་དེ་ག་རང་ཁ་བསྒྱུར་གྱིས་སྙིང་རྗེ་དང་བྱམས་པ་ལ་སོགས་པ་ཞིབ་འཇུག་མི་བྱེད་པའི་རྒྱུ་མཚན་ཇི་ཡིན་བཀའ་འདྲི་གནང་བྱུང་། འོན་ཀྱང་སྐབས་དེར་ང་ཚོར་བཀའ་ལན་གསལ་པོ་ཕུལ་རྒྱུའི་གནས་སྟངས་མེད་པ་རེད། ཡིན་ནའི་དགོངས་འཆར་དེ་ཧ་ལས་པའི་དོན་སྙིང་ལྡན་པ་ཞིག་ཆགས་ཏེ། ང་ཚོས་རྩལ་དུ་བཏོན་ནས་སེམས་ཀྱི་བཟང་པོའི་ཡོན་ཏན་ཁག་ལ་ཞིབ་འཇུག་བྱ་རྒྱུའི་ལས་གཞི་འགོ་བཙུགས་པ་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་ནང་པ་དང་ཚན་རིག་པའི་དབར་གྱི་བགྲོ་གླེང་གི་ལས་གཞི་དེ་སྲ་བརྟན་ཡོང་ཐབས་དང་། འཆར་གཞི་ལྡན་པའི་འཇིག་རྟེན་ལ་ཕན་པ་སྒྲུབ་པའི་ལས་དོན་སྤེལ་རྒྱུའི་སླད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་ཐོག་ནས་ད་ལྟ་ཡོངས་སུ་གྲགས་པ་སེམས་དང་སྲོག་ཞིབ་འཇུག་ལྟེ་གནས་ཁང་ངམ། The Mind and Life Institute ཞེས་པ་དེ་1987ལོར་གསར་འཛུགས་ཞུས་པ་ཞིག་ཡིན་པ་རེད། སློབ་དཔོན་རི་ཆར་ཌེ་ཝིད་སན་ལགས་ཕྱི་ལོ་1992ལོ་ནས་བཟུང་ཚོགས་པ་དེའི་ཚོགས་མིར་གྱུར་བ་མ་ཟད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཐུགས་འདྲིས་ཧ་ཅང་ཆེན་པོ་ཅན་ཞིག་ཏུ་གྱུར་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་མཇལ་འཕྲད་བགྲོ་གླེང་གི་རིམ་པ་དེ་དག་མ་བྱུང་སྔོན། ནུབ་ཕྱོགས་ཚན་རིག་པ་ཚོས། ཀླད་པའི་གཤིས་ཀར་འགྱུར་བ་འགྲོ་རྒྱུ་ཡོད་པར་ངོས་འཛིན་བྱེད་ཀྱི་མེད། འོན་ཀྱང་ནང་པའི་གཞུང་ལུགས་ནང་བསམ་བློར་བསྒྱུར་བཅོས་གཏོང་ཐུབ་རྒྱུ་མ་ཟད། བློ་སྦྱོང་གི་ཉམས་ལེན་ཐོག་ནས་བློ་ཡི་ལྷན་སྐྱེས་ཀྱི་ཡོན་ཏན་ཡོངས་སུ་མངོན་པར་གསལ་བ་བྱེད་ཐུབ་རྒྱུ་ཡིན་པ་གསུངས་ཡོད་པ་རེད། ཚན་རིག་པ་ཚོས་ད་དུང་ཡང་སེམས་ཞེས་པ་ནང་པའི་གཞུང་ནས་གསུངས་པ་ཇི་བཞིན་དུ་ངོས་ལེན་བྱེད་ཀྱི་མེད། འོན་ཀྱང་བྱམས་པ་དང་སྙིང་རྗེ་ལ་སོགས་པར་གོམས་པར་བྱས་པ་བརྒྱུད། ཀླད་རྩའི་རང་གཤིས་ལ་འགྱུར་ལྡོག་འགྲོ་གི་ཡོད་པ་ཞིབ་འཇུག་གི་ལམ་ནས་ར་འཕྲོད་བྱུང་ཡོད་ལ། ད་ཆ་སྒོམ་སྒྲུབ་ཚན་རིག་གི་རྣམ་གྲངས་ཀྱི་ཁོངས་སུ་བྱམས་པ་དང་སྙིང་རྗེ། གཞན་ཕན། གོ་ལའི་འགན་འཁུར་སོགས་བཅུག་ནས་དེ་དག་ལ་གོམས་པའི་ཉམས་ལེན་ཐོག་ནས་ཀླད་རྩར་བཟང་ཕྱོགས་ཀྱི་ཕན་འབྲས་ཇི་བྱུང་གི་ཐད་རྒྱ་ཆེ་ལ་གཏིང་ཟབ་པའི་ཞིབ་འཇུག་གི་ལས་དོན་གཉེར་བཞིན་ཡོད་པ་རེད། Compassion can be cultivated, and that when compassion is cultivated, the brain actually changes. སྙིང་རྗེ་ནི་སྐྱེད་སྲིང་ཐུབ་པ་ཞིག་ཡིན་པ་ར་འཕྲོད་བྱུང་བ་དང་། དེ་ཙམ་མ་ཟད། སྙིང་རྗེ་སྐྱེད་སྲིང་སྐབས་ཀླད་པའི་རང་གཤིས་ལ་འགྱུར་ལྡོག་འགྲོ་གི་ཡོད་པ་ཡང་ཤེས་རྟོགས་ཐུབ་ཡོད། སྙིང་རྗེའི་བློར་གོམས་པ་བྱས་པ་དེས། གཞན་དོན་བསམ་པའི་ཀླད་པའི་བརྡ་ལམ་གྱི་ཆ་ཤས་ཤིག་ཡོད་པ་དེ་ཤུགས་ཆེ་རུ་གཏོང་གི་ཡོད་པ་ཞིབ་འཇུག་གི་ལམ་ནས་རྙེད་ཐུབ་ཡོད་ལ། དེ་བཞིན་སྙིང་རྗེར་བློ་སྦྱོང་བའི་ཉེར་ལེན་གྱིས་ཨ་མས་རང་གི་བུར་གཅེས་སྐྱོང་བྱེད་པའི་བློ་ལྟ་བུ། གཞན་གྱི་སྡུག་བསྔལ་དང་ལེན་གྱི་བསམ་པ་དང་ཐད་ཀར་འབྲེལ་བ་ཡོད་པའི་ཀླད་པའི་བརྡ་ལམ་གྱི་ཆ་ཤས་དེ་ཡང་ཟབ་ཏུ་གཏོང་གི་ཡོད་པ་ཤེས་རྟོགས་བྱུང་ཡོད་པ་རེད། འཇར་མན་དབང་རྩའི་ཚན་རིག་པ་གྲགས་ཅན་ཏཱ་ནི་ཡ་སིང་གར་ལགས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནི་ཆོས་ཕྱོགས་ཀྱི་དབུ་ཁྲིད་ཞིག་ཡིན་ཡང་། བྱམས་པ་དང་བརྩེ་བ། སྙིང་རྗེའི་ཉམས་ལེན་དེ་དག་ཆོས་ལུགས་བྱེ་བྲག་པ་ཞིག་དང་མི་འབྲེལ་བར། སྤྱི་ཚོགས་དང་སྒེར་ལ་ཞི་བདེ་བསྐྲུན་པའི་དགོས་མཁོ་དང་། ཕན་ཐོགས་ཡོད་པའི་ངོ་བོའི་ཐོག་ནས་ནུབ་ཕྱོགས་ཚན་རིག་པ་དང་ཆོས་ཁས་ལེན་མཁན་དང་མི་ལེན་མཁན་ཚང་མས་ཉམས་ལེན་བྱས་ཆོག་པ་དང་། བྱེད་ཐུབ་པ་ཞིག་ཡིན་པ་དར་སྤེལ་གནང་བ་དེ་ནི་ཧ་ལས་པའི་མཛད་རྗེས་ཆེན་པོ་ཞིག་ཡིན་པར་ངོས་འཛིན་གནང་གི་འདུག You know, efforts over many, many years, this would not have happened. And now these concepts are really entering all the fields of Western society. ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞིའི་ལམ་སྟོན་བྱུང་མེད་ཚེ། འདི་དག་ཡོང་མི་སྲིད་པ་ཞིག་རེད། ད་ཆ་གནད་དོན་འདི་དག་འཕྲོད་བསྟེན་སྡེ་ཚན་ནས་ཚོང་ལས་སོགས་སྤྱི་ཚོགས་ཀྱི་སྡེ་ཚན་འདྲ་མིན་ནང་ཁྱབ་བཞིན་ཡོད་ལ། དེ་བཞིན་དེ་སྔ་མེད་པའི་དྲན་པ་ཉེར་བཞག་གི་སྒོམ་གྱི་དགོས་མཁོར་དོ་སྣང་བྱེད་མཁན་རྒྱལ་ཁབ་རང་བཞིན་ཅན་ཞིག་ཆགས་ཡོད་པ་དེ་དག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐུལ་མ་མཛད་པ་ལས་བྱུང་བ་ཞིག་རེད། སེམས་དང་སྲོག་ཞིབ་འཇུག་བསྟི་གནས་ཁང་གི་ལས་དོན་དམིགས་ཡུལ་གཙོ་བོ་ཞིག་ནི། ནང་པའི་གཞུང་ནས་གསུངས་པའི་སྒོམ་སྒྲུབ་ཉམས་ལེན་གྱི་ཤེས་བྱ་དང་ནུབ་ཕྱོགས་ཚན་རིག་པའི་དབར་མཐུན་ཟམ་བཙུགས་ནས། ཚོར་མྱོང་བདེ་སྡུག་གི་གནས་བབ་ལ་དཔྱད་ཞིབ་དང་། བྱམས་པ་དང་བརྩེ་བ་ལ་སོགས་པར་བློ་སྦྱོང་བའི་ཐབས་ལམ་བརྒྱུད་སྤེལ་བྱས་པ་བརྒྱུད། འགྲོ་བ་མི་ཡི་སྤྱི་ཚོགས་ལ་ཕན་བདེ་བསྐྲུན་པ་བྱ་རྒྱུ་དེ་ཡིན་པ་ལྟར། ད་ཆ་ཁ་ཕྱོགས་དེའི་ཕྱོགས་སུ་བསྐྱོད་མཁན་ནུབ་ཕྱོགས་ཚན་རིག་པ་མི་ཐོག་གསུམ་ཙམ་གསོ་སྐྱོང་ཐུབ་པ་བྱུང་ཡོད་འདུག། Through His Holiness, we brought compassion into science. That was unheard of before we started. ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་སྐུལ་མ་གནང་བ་བརྒྱུད། ང་ཚོས་བྱམས་སྙིང་རྗེའི་སྐོར་འདི་ཚན་རིག་པའི་ཞིབ་འཇུག་ནང་བཅུག་ཐུབ་ཡོད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ལྷན་དུ་ལས་དོན་འདི་དབུ་འཛུགས་མ་ཞུ་གོང་དེའི་སྐོར་ཐོས་མྱོང་མེད་པས། ཚན་རིག་པ་དང་ཞིབ་འཇུག་པ་ཚོར་བྱམས་སྙིང་རྗེའི་བློ་ཤུགས་ཆེ་ཙམ་ཡོང་ཐུབ་པ་ཞིག་གཅིག་པུ་མ་ཡིན་པར། ང་ཚོས་བྱམས་སྙིང་རྗེའི་གནས་ལུགས་ལ་ཞིབ་འཇུག་བྱེད་མཁན་ཚན་རིག་པ་དང་ཤེས་ཡོན་ཅན། དེ་བཞིན་སྤྱི་ཚོགས་ཀྱི་འགྱུར་འགྲོས་ལ་འབད་བརྩོན་བྱེད་མཁན་གྱི་མི་ཐོག་གསུམ་ཙམ་གསོ་སྐྱོང་ཐུབ་པ་བྱུང་ཡོད། དཔེར་ན། ཤེས་ཡོན་སློབ་གསོ་དང་འགོ་ཁྲིད་གསོ་སྐྱོང་སོགས་ཁྱབ་ཁོངས་མི་འདྲ་བ་སྣ་ཚོགས་ནང་བྱམས་སྙིང་རྗེའི་སྒོམ་སྒྲུབ་ལ་ཞིབ་འཇུག་བྱས་པ་བརྒྱུད་འཛམ་གླིང་ཐོག་གྲུབ་དོན་སྟོན་བཞིན་ཡོད། སུ་སན་བོར་ཝུ་ལགས་ནི་སེམས་དང་སྲོག་ཞིབ་འཇུག་ལྟེ་གནས་ཁང་གི་གཙོ་འཛིན་ཡིན་ཞིང་། ཁོང་ནི་ཨ་མི་རི་ཀའི་ཝར་ཇི་ནི་ཡ་སློབ་ཆེན་དང་ཧར་ཝརཌ་སྨན་གྱི་སློབ་གྲྭ་ཆེན་མོ། མེ་ས་ཆུ་སེ་ཊི་སློབ་ཆེན་བཅས་སུ་སློབ་དཔོན་གྱི་ཐུགས་འགན་བཞེས་ཡོད་ལ། 2013ལོར་རོ་བར་ཊི་ཝུཌ་ཇོན་སོན་དགེ་རྩ་ཁང་གི་སྨན་ཞབས་པའི་ཉམས་ཞིབ་པ་མཁས་པ་རྩེ་ཕུད་20འི་ཁོངས་སུ་མཚན་འདོན་ཞུས་པ་ཡང་བྱུང་ཡོད། ཁོང་ནི་ནུབ་ཕྱོགས་སུ་དྲན་པ་ཉེར་བཞག་གི་སྒོམ་སྒྲུབ་ཐོག་ལ་དམིགས་བསལ་ཉམས་ཞིབ་ཀྱིས་ནང་པའི་སྒོམ་སྒྲུབ་ཐོག་ལ་ངོས་འཛིན་འཕེར་བའི་རྩ་བ་འཛུགས་མཁན་གྱི་ཚན་རིག་པའི་གྲས་ཤིག་ཡིན་པ་རེད། དབང་རྩའི་ཚན་རིག་པ་གྲགས་ཅན་ཏཱ་ནེ་སིང་གར་ལགས་ཀྱིས་དེ་སྔོན་ཟླ་བ་དགུ་ཙམ་རིང་བྱམས་བརྩེའི་སྒོམ་སྒྲུབ་ཐོག་ཞིབ་འཇུག་རྒྱ་ཆེ་ཞིག་གནང་འདུག་ཅིང་། དེ་ཡང་དེང་དུས་དབང་རྩའམ་ཀླད་པར་བརྟག་དཔྱད་བྱེད་པའི་འཕྲུལ་རིག་ཚད་ལྡན་བེད་སྤྱོད་བྱས་པ་བརྒྱུད་གྲུབ་དོན་རྙེད་སོན་བྱུང་བར་གཞིགས་ན། སྔོན་ཆད་ཚན་རིག་པ་ཚོས་བྱམས་བརྩེ་ལ་སོགས་པའི་ནང་གི་ཡོན་ཏན་དེ་དག་ཐོག་མར་སྐྱེས་སྐབས་ནས་ཡོད་ན་མ་གཏོགས། དེ་དག་གསར་དུ་སྐྱེད་སྲིང་ཐུབ་པའི་ཡོན་ཏན་ཡིན་པར་ངོས་འཛིན་བྱས་པ་དེ་བདེན་པ་མ་ཡིན་པ་དང་། ཡོན་ཏན་དེ་དག་ཤེས་བྱའི་རྣམ་གྲངས་གཞན་ལྟར་སྐྱེད་སྲིང་བྱེད་ཐུབ་ཀྱི་ཡོད་པ་ཤེས་རྟོགས་བྱུང་བ། ཡང་བྱམས་བརྩེའི་སྒོམ་སྒྲུབ་ཀྱི་ནུས་པས་སེམས་ནད་ཇི་སྙེད་ཅིག་ཉུང་དུ་གཏོང་ཐུབ་པ་ཡིན་པ། ཐ་ན་ནད་སྔོན་འགོག་གི་ནུས་པ་གོང་འཕེལ་གཏོང་རྒྱུར་ཕན་ཐོགས་ཡོད་པ་ཤེས་རྟོགས་ཐུབ་ཡོད་པ་འགྲེལ་བརྗོད་གནང་ཞིང་། འདི་དག་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་པ་ལས་བྱུང་བ་ཉག་གཅིག་ཡིན་པ་འགྲེལ་བརྗོད་གནང་ཡོད་པ་རེད། ད་ཆ་ཚན་རིག་པས་སྒོམ་སྒྲུབ་སྤྱི་དང་ལྷག་པར་དུ་བྱམས་བརྩེའི་སྒོམ་སྒྲུབ་ཐོག་ཞིབ་འཇུག་བྱས་པའི་གྲུབ་དོན་དེ་དག་གིས་འགྲོ་བ་མིར་ཕན་ཐོགས་ཆེན་པོ་ཡོད་པའི་ངེས་ཤེས་རྙེད་སྟབས། ཆོས་ལུགས་དང་མ་འབྲེལ་བའི་རང་བཞིན་གྱི་ཐོག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་འཆར་སྐུལ་མ་བྱུང་དོན་ལྟར། ཕྲུ་གུ་ཆུང་ཆུང་གི་གནས་སྐབས་ནས་བྱམས་བརྩེའི་གནས་ལུགས་ཤེས་ཡོན་གྱི་ལམ་ནས་གོ་བརྡ་སྤྲོད་པའི་ལས་འགུལ་གཞི་རྒྱ་ཆེ་བ་ཞིག་ལག་བསྟར་ཡང་བྱེད་མུས་ཡིན་འདུག། His Holiness urged us to do is to focus on education, that we ཆུང་བྱིས་པའི་དུས་ནས་བཟང་པོའི་ཡོན་ཏན་དེ་དག་སྐྱེད་སྲིང་གི་སློབ་གསོ་སྤྲད་དེ། མ་འོངས་པའི་མི་རབས་རྗེས་མ་ཚོ་ཁྱད་ཆོས་འདི་དག་ལྡན་པ་ཞིག་བཟོ་ཐབས་ཤེས་ཡོན་གྱི་ལམ་ནས་དམིགས་བཀར་འབད་བརྩོན་དགོས་པ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནན་ཏན་གྱིས་ང་ཚོར་སྐུལ་མ་མཛད་པའི་ཉེར་ལེན་གྱིས། ང་ཚོས་ཀྱང་གཞན་ཕན་གྱི་བསླབ་གཞི་ཟེར་བ་ཞིག་གཏན་འབེབས་བྱས་ཐུབ་ཡོད། བསླབ་གཞི་དེ་གཙོ་བོ་གཞི་རིམ་སློབ་གྲྭར་མ་འཁྱོག་གོང་སྔོན་འགྲོའི་སློབ་གྲྭར་འགྲོ་མཁན་གྱི་བྱིས་པ་ལོ་4ནས་5བར་དམིགས་པ་ཞིག་རེད། ང་ཚོས་བསླབ་གཞི་འདིའི་ཕན་ནུས་ཚད་མཐོའི་ཚན་རིག་གིས་བརྟག་དཔྱད་བྱས་པའི་ཐོག་ནས་ཞིབ་འཇུག་ནན་པོ་བྱས་ཡོད་ལ། གྲུབ་དོན་དེ་དག་ཚན་རིག་པའི་དཔྱད་ཞིབ་དུས་དེབ་ཁག་གི་ནང་པར་སྐྲུན་བྱས་ཡོད། ང་ཚོས་བསླབ་གཞི་འདིས་བྱིས་པ་ཚོར་ཕན་ཐོགས་ཆེན་པོ་ཡོང་གི་ཡོད་པ་ཤེས་རྟོགས་ཐུབ་པ། དཔེར་ན། བསླབ་གཞི་སློབ་ཁྲིད་བྱ་ཡུལ་གྱི་སློབ་ཕྲུག་དེ་དག་གིས་སོ་སོའི་སློབ་གྲོགས་ཚོར་ཕན་ཚུན་མཉམ་སྤྱོད་དང་མཉམ་འབྲེལ། གཞན་ལ་གཏོང་ཕོད་ཀྱི་བསམ་པའི་ནུས་པ་རྒྱ་སྐྱེད་འགྲོ་གི་ཡོད་པ་གསལ་སྟོན་ཐུབ་ཡོད་པ་མ་ཟད། ཕྲུ་གུ་དེ་དག་གི་ཤེས་ཚད་ཀྱི་ནུས་པ་ཡང་གོང་འཕེལ་འགྲོ་གི་ཡོད་པ་སྟོན་ཡོད། གཞན་ཕན་གྱི་བསླབ་གཞི་དེ་དྲ་ཐོག་རིན་མེད་ཐོག་ཕབ་བཤུས་ཐུབ་ལ། ད་ཆ་འཛམ་གླིང་ནང་སློབ་གྲྭ་30000་ཙམ་གྱི་ནང་བསླབ་གཞི་དེ་སློབ་ཁྲིད་བྱེད་ཀྱི་ཡོད་པ་རེད། འདི་ནི་ཐད་ཀར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་པ་ལས་བྱུང་བ་ཞིག་ཡིན། ཚན་རིག་པ་ཚོས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བགྲོ་གླེང་ཞུས་པའི་སྐབས། ༸གོང་ས་མཆོག་གི་དགོངས་པའི་རྣམ་དཔྱོད་དང་ལྷག་པར་དུ་རང་གི་ལྟ་གྲུབ་མཐར་སོན་དང་གཞན་གྱི་ལྟ་གྲུབ་རིན་ཐང་མེད་པ་ལྟ་བུར་གཟིགས་པ་མ་ཡིན་པར། ལྟ་གྲུབ་མི་འདྲ་བ་གཉིས་ཀའི་རིན་ཐང་ལ་རྐང་གིས་གཟིགས་ནས། དེ་གཉིས་དབར་གྱི་མཐུན་པའི་ཆ་དེ་དག་གི་ཐོག་མཉམ་འབྲེལ་བྱེད་དགོས་པའི་དགོངས་ཚུལ་ལ་ཡིད་སྨོན་འཕྲོག་གི་ཡོད་འདུག་པ་མ་ཟད། དགོངས་པ་དེའི་ཐོག་ནས་ལྟ་གྲུབ་མི་འདྲ་བ་གཉིས་དབར་གྱི་མཐུན་པའི་ཆ་གོང་འཕེལ་ཐོག་ཕན་ཚུན་གུས་བརྩིའི་ལམ་ནས་བགྲོ་གླེང་དང་བསམ་ཚུལ་བརྗེ་ལེན་གྱི་ཁོར་ཡུག་དམིགས་བསལ་བ་ཞིག་བསྐྲུན་གནང་མཛད་ཀྱི་ཡོད་པར་ངོས་འཛིན་ཞུ་གི་འདུག། He also has all these other capacities, so he's a very curious scientist, and I was again and again. ཁོང་ལ་ཁྱད་ཆོས་གཞན་མང་པོ་ཡོད་ཅིང་། མཁྱེན་འདོད་ཆེན་པོ་ཡོད་པའི་ཚན་རིག་པ་ཞིག་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ལྷན་དུ་བཞུགས་སྒར་རྡ་རམ་ས་ལར་བགྲོ་གླེང་ཞུས་པའི་སྐབས། ཁོང་གིས་བཀའ་འདྲི་གནང་བ་ཁག་ཇི་ཙམ་གྱི་གཏིང་ཟབ་པོ་ཡིན་པ་དང་། ཁོང་ནུབ་ཕྱོགས་པའི་ཚན་རིག་པ་ཞིག་མ་ཡིན་ལ། ནུབ་ཕྱོགས་པའི་ཚན་རིག་གི་ལམ་བུའི་ཐོག་སློབ་སྦྱོང་གནང་མེད་ན་ཡང་། ཁོང་ནི་ཐུགས་རིག་ཤིན་ཏུ་བཀྲ་ལ་ རྒྱུ་མཚན་ལྡན་པའི་དགོངས་པ་བཞེས་ཚུལ་ནི་ནུབ་ཕྱོགས་ཚན་རིག་པའི་བསམ་བློ་གཏོང་སྟངས་དང་ཧ་ཅང་འདྲ་མཚུངས་ཡོད་པ་དེར་ངོས་རང་ཡང་ནས་ཡང་དུ་ཧང་སང་དགོས་པ་ལན་མང་བྱུང་། དེར་བརྟེན་ཁོང་དང་ལྷན་གྱི་བགྲོ་གླེང་དེ་དག་གཏིང་ཟབ་པོ་ཞིག་ཡོང་གི་ཡོད་པ་མ་ཟད། ཁོང་གིས་ང་ཚོར་བཀའ་འདྲི་གནང་པ་དེ་དག་ང་ཚོ་རང་ཉིད་ལ་གདོང་ལེན་གྱི་རང་བཞིན་ལྟ་བུ་ཆགས་ནས། ཞིབ་འཇུག་གི་གཞི་ཡུལ་གསར་པ་འཚོལ་དགོས་པ་དང་། ཡོད་བཞིན་པའི་ཞིབ་འཇུག་གི་ལས་དོན་ཚགས་ཚུད་དུ་གཏོང་དགོས་པ་སོགས་ཀྱི་ཕན་ཐོགས་ཡོང་གི་ཡོད། I mean, he's a visionary. ཁོང་ནི་ཕུགས་རྒྱང་ཧ་ཅང་རིང་པོ་གཟིགས་ཐུབ་མཁན་ཞིག་དང་། མཁྱེན་པའི་བདག་ཉིད་ཀྱི་རླབས་ཆེན་སྐྱེས་བུ་ཞིག་རེད། ལྷག་པར་དུ་ཁོང་གིས་མི་མཐོ་དམན་དྲག་ཞན་གང་འདྲ་ཞིག་ཡིན་ན་ཡང་ཀུན་ལ་སྙོམས་ཤིང་ཐུགས་ཉེ་རིང་མེད་པར་གཟིགས་སྐྱོང་མཛད་པ་དེའི་ཐོག་ནས། འགྲོ་བ་མིའི་རྒྱུད་ཀྱི་རང་བཞིན་ངོ་མ་དེར་རེག་པར་མཛད་པའི་ནུས་པ་ཁྱད་པར་ཅན་ཞིག་ཡོད་པ་འདི་ནི། ངས་ད་བར་འཛམ་གླིང་འདིའི་ནང་མི་མཆོག་དམན་མང་དག་ཅིག་དང་ཐུག་འཕྲད་བྱུང་སྐབས་སུ་ལ་ཡང་དེའི་ཆ་ཙམ་ཡང་མཐོང་མ་མྱོང་བས། འདི་ནི་ཁོང་གི་མཚུངས་ཟླ་བྲལ་བའི་ཁྱད་ཆོས་ཤིག་རེད། མི་འགའ་ཤས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དེ་ཙམ་གྱི་ཡིད་སྨོན་མི་ཞུ་མཁན་དང་། ཁོང་གི་རིན་ཐང་ངོ་མ་འཇལ་མ་ཐུབ་མཁན་གྱི་ཁེངས་དྲེགས་ཆེ་བའི་མི་རེ་ཟུང་ངས་ངོ་ཤེས་ཀྱི་ཡོད། འོན་ཀྱང་མི་སུ་འདྲ་ཞིག་ཡིན་རུང་༸གོང་ས་མཆོག་མཇལ་བའི་རྗེས་སྐར་མ་ཁ་ཤས་ནང་མི་དེ་ཚོའི་རྣམ་འགྱུར་ཆ་ཚང་འགྱུར་ནས། ཕྲུ་གུ་ཆུང་ཆུང་ཞིག་ཧ་ཅང་དགའ་པོ་བྱུང་པའི་རྣམ་འགྱུར་དང་གཅིག་མཚུངས་ཆགས་ཀྱི་ཡོད་པ། ངས་དངོས་སུ་མཐོང་མྱོང་ཡོད་པའི་དངོས་ཡོད་གནས་ཚུལ་ཞིག་ཡིན། དེ་བཞིན་ཁོང་གིས་གཞན་གྱི་སྡུག་བསྔལ་མཁྱེན་ཚོར་ཐུབ་གནང་བ་དང་། སྡུག་བསྔལ་གྱིས་མནར་བའི་མི་ལ་བློ་སྟོབས་གནང་ཐུབ་པའི་ནུས་པ་དམིགས་བསལ་དེ་འདྲ་ཧ་ཅང་མང་པོ་ཡོད་མཁན་ཞིག་རེད། I think that His Holiness the Dalai Lama is a very precious being. ༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་ནི་ཤིན་ཏུ་རྩ་བ་ཆེ་བའི་སྐྱེས་བུ་དམ་པ་ཞིག་ཡིན་པར་བསམ་གྱི་ཡོད་ལ། ཁོང་གི་ཕུགས་རྒྱང་གི་དགོངས་པ་དང་དབུ་ཁྲིད་ཀྱི་ནུས་པའི་རང་བཞིན་ནི་མཚུངས་ཟླ་བྲལ་བ་ཞིག་རེད། ངས་འཛམ་གླིང་འདིའི་ནང་ཁོང་ལྟ་བུའི་ཕུགས་རྒྱང་རིང་པོའི་དགོངས་པ་ཡོད་མཁན་དང་། མི་ཧ་ཅང་གི་མང་པོ་ཞིག་ལ་བློ་སྤོབས་སྦྱིན་ནུས་པའི་ནུས་པ་གཅིག་མཚུངས་ཡོད་པ་སུ་ཞིག་ཀྱང་ཡོད་རེད་བསམ་གྱི་མེད། ངོས་རང་སྒེར་ལ་ཆ་བཞག་ན། ༸གོང་ས་མཆོག་གི་སྐུ་མདུན་ནས་ཤེས་ཡོན་ལེགས་སྐྱེས་འདི་ཙམ་ཐོབ་པ་དང་། ༸གོང་ས་མཆོག་གི་ཤུགས་རྐྱེན་འདི་ཙམ་བྱུང་བར་ཧ་ཅང་གི་སྐལ་པ་བཟང་པོ་ཡིན་བསམ་གྱི་ཡོད། ༸གོང་ས་མཆོག་གི་སྐུ་ངོས་ནས་འཛམ་གླིང་ལ་ད་དུང་ཡང་ལེགས་སྐྱེས་གནང་རྒྱུ་ཧ་ཅང་མང་པོ་ཡོད་པར་མཐའ་གཅིག་ཏུ་ཡིད་ཆེས་ཞུ་གི་ཡོད། ལེ་ཚན་འདིའི་ནང་བཅར་འདྲི་ཞུ་ཡུལ་གྱི་ཚན་རིག་པ་འདི་དག་ནི་སོ་སོའི་གཞི་ཡུལ་གྱི་ཐོག་གཟེངས་སུ་ཐོན་ཞིང་གུས་བརྩི་ཆེ་མཐོང་ལྡན་པ་ཤུགས་རྐྱེན་ལྡན་པ་ཤ་སྟག་ཡིན་ལ། ཡུན་རིང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དབྱིན་སྐད་གསུང་སྒྱུར་ཞབས་ཞུ་བ་དང་སེམས་དང་སྲོག་ཞིབ་འཇུག་ལྟེ་གནས་ཁང་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་ཀྱིས། འདི་དག་ནི་ཚན་རིག་པ་ཚོས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་བརྩི་ཆེ་མཐོང་ཇི་ཙམ་ཞུ་གི་ཡོད་པའི་མཚོན་དོན་ཙམ་ཡིན་པ་ལས། བློ་གཟུ་བོར་གནས་པའི་གཞི་ཡུལ་མི་འདྲ་བའི་ཚན་རིག་པ་ཧ་ཅང་མང་པོས་༸གོང་ས་མཆོག་ལ་ངོས་འཛིན་ཞུ་ཕྱོགས་གཅིག་པ་ཡིན་པ་གསལ་བཤད་གནང་བ་དང་། ཁོང་གིས་བོད་མི་ཚོས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་གསུང་ཐུགས་ཀྱི་ཡོན་ཏན་ཁག་མཁྱེན་ཆུབ་དགོས་པའི་སྐུལ་མ་གནང་ཡོད་པ་རེད། འཛམ་བུ་གླིང་གི་གནས་སྟངས་འགྲོ་གོ་འཛོལ་མཁན་དང་། ཨ་ནི་འཛམ་བུ་གླིང་གི་བདེ་དོན་ཐོག་ལ་ཡང་སེམས་ཁུར་ཡོད་མཁན་གྱི་མི་ཚོ་དངོས་གནས་དྲང་གནས་ད་སྐྱབས་མགོན་རིན་པོ་ཆེ་ལ་ཡང་བརྩི་བཀུར་ཞུ་སྟངས་འདི་བསམ་གྱིས་མི་ཁྱབ་པ་རེད། ད་ང་ཚོ་སྐབས་འགའ་ཤས་ལ་ང་རང་ཚོ་བོད་པ་ཚོས་སྐྱབས་མགོན་རིན་པོ་ཆེ་སྤྱན་རས་གཟིགས་རེད་སྐྱབས་སུ་མཆི། སྤྱན་རས་གཟིགས་སྐྱབས་སུ་མཆི་ཞེས་བྱས་ཆོས་ཕྱོགས་རྐྱང་རྐྱང་གི་ཐོག་ནས་སྐྱབས་མགོན་རིན་པོ་ཆེ་མཛད་པ་མཇལ་བ་མ་གཏོགས། འཛམ་གླིང་སྤྱིའི་ཐོག་ལ་ཡང་ཨ་ནི་སྐྱབས་མགོན་རིན་པོ་ཆེ་དངོས་གནས་དྲང་གནས་མཛད་རྗེས་ག་འདྲས་གནང་བཞག་ཡོད་མ་ཡོད་དེ་ང་ཚོ་མང་པོ་ཅིག་ཡང་ཅིག་མ་ཤེས་པ་བསྡད་བསྡད་ཀྱི་འདུག་ཨ། དེ་ཚོ་ཡང་ཏོག་ཙམ་ང་རང་ཚོ་བོད་པའི་ངོས་ནས་ཏོག་ཙམ་རྗེས་ལུས་ཀྱི་རྣམ་པ་རེ་ཆགས་ཀྱི་ཡོད་རེད་ལགས། དམིགས་བསལ་འཆད་ཁྲིད་ཀྱི་ལེ་ཚན་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་འགན་འཛིན་སྐལ་ལྡན་བློ་གྲོས་ལགས་ཀྱི་གཟིགས་རྟོག་འོག་བརྙན་པར་སྒྲིག་སྦྱོར་གནང་མཁན་ནོར་བདེ་སྒྲོལ་མ་ལགས་དང་། གསར་འགོད་ཕྱོགས་སྒྲིག་ཞུ་མཁན་བཀྲ་ཤིས་དབང་ཕྱུག་བཅས་ང་ཚོ་ཐུན་མོང་གིས་སྙན་སྒྲོན་ཞུས་པ་ཡིན། རྣམ་པ་ཚོ་ད་ཐེངས་ཀྱི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་རྒྱང་སྲིང་ཞུས་ཚར་སོང་། ཁྱེད་ཚོས་ལས་རིམ་ཁག་ལ་གཟིགས་པར་བཀའ་དྲིན་ཆེ། ད་བདེ་མོ་བྱོས།